ད་གིན་ཞུས་པ་ནང་བཞིན་ང་ཚོ་ཉི་མ་བཞི་གི་ནང་ཆོས་ངོ་སྤྲོད་ཀྱི་བརྗོད་གཞི་འདི་ཡང་བསྐྱར་ཞུས་པ་ཡིན་པ་ཡིན་ན། དེ་རིང་བྱང་ཆུབ་ཀྱི་སེམས་སྦྱོང་སྟངས་ག་འདྲ་རེད། འོ་འདིའི་སྐོར་ལ་རིན་པོ་ཆེ་གིས་འདི་འདྲ་ཞིག་མར་ངོ་སྤྲོད་གནང་གི་རེད། སང་ཉིན་ཨ་ནི་ང་ཚོ་འདོད་ཆགས་ལབ་མཁན་དེ་ག་འདྲ་ཡིན་མིན་འདི་ཁ་གཏད་ག་འདྲ་ཞིག་བཅག་དགོས་ཡོད་མེད། གནངས་ཉིན་ཀ་ཞེ་སྡང་དང་ཁོང་ཁྲོ་ལབ་མཁན་དེ་ག་འདྲ་ཞིག་མེད་པ་བཟོ་དགོས་ཡོད། གཞེས་ཉིན་ཀ་དེའི་རྩ་བ་གཏི་མུག་དེ་ཡོང་སྟངས་ག་འདྲ་ཞིག་ཡོང་གི་ཡོད། དེའི་ཁ་གཏད་ག་འདྲ་ཞིག་སྟོན་དགོས་ཡོད་མེད། འོ་དེ་འདྲའི་སྐོར་ལ་ཡིན། དེ་རིང་ནང་ཆོས་ངོ་སྤྲོད་གནང་མཁན་དེ་ང་རང་ཚོ་ནིའུ་ཡོག་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་དབུ་བླ་བཀུར་འོས་ཆོས་འཁོར་རིན་པོ་ཆེ་མཆོག་ལ་གསོལ་འདེབས་ཞུས་པ་ནང་བཞིན། གནང་བ་ང་རང་ཚོ་ཚང་མའི་ཚབ་ཞུས་ནས་རིན་པོ་ཆེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། རིན་པོ་ཆེ་ནི་སོ་སོའི་གི་ཐུགས་ཀྱི་དགོངས་བཞེད་ག་རེ་ཡོད་པ་ཡིན་ན་ཡང་བསམ་པ་ནང་བཞིན་སྒྲུབ་ཐུབ་པའི་ཚང་མས་ཀྱི་ཐུགས་སྨོན་གནང་རོགས་གནང་། ཐུགས་རྗེ་ཆེ། ཧེ་ལོ། ཐོག་མ་དེ་དེ་ཕེབས་མཁན་གྱི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་བྱས་ནས་ཞུ་ཡ་དང་། ཁ་པར་དེ་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་མེད་ན་ཡག་པོ་ཞིག་གོ་གི་ཡོད་ས་མ་རེད། ད་དེ་རིང་དེ་སྒྲོལ་ཆོག་ཚོགས་པ་ནིའུ་ཡོག་ལ་ཡ་བཙུགས་བྱས་ནི་སྒྲོལ་མ་འབུམ་སྡེ་ས་ད་ལོ་10་ཧྲིལ་པོ་དེ་འདྲས་བྱས་ནས་འཁོར་དེ་འདྲས་གནང་བ་རེད། འདིའི་སྐབས་དེ་གཙོ་བོ་འགན་བཞེས་མཁན་རྒན་བཀྲ་ཤིས་ལགས་མཆོག་གིས་ད་དབུ་ཁྲིད་པའི་ཐོག་ནས་ད་རབ་དང་རིམ་པ་རྒྱུན་ལས་རྣམ་པ་རེད། ཨ་ནི་ཕྱག་ལས་རྣམ་པ་ཚོ་གིས་ཧུར་ཐག་འབད་ཐག་གནང་བྱས་ད་འདི་ཧ་ཅང་གི་ཡག་པོ་ཅིག་དང་ཨ་ནི་གྲ་འགྲིག་པོ་ཞེ་པོ་ཅིག་དེ་འདྲས་གནང་གི་འདུག་ཨ་ནི་ཐོག་མ་དེ་ཨ་ནི་དགེ་བཤེས་ལགས་གཙོས་པའི་ཨ་ནི་འདི་བ་ཁྱེད་རྣམ་པ་ཚོ་ད་རྒྱུན་ལས་རེད། ཕྱག་ལས་གནང་མཁན་ཡོངས་རྫོགས་ལ་ཨ་ནི་ཐོག་མ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་། ད་དགེ་བཤེས་ལགས་ཁ་སང་ང་ལ་ཡ་ཞལ་པར་ཅིག་གནང་བྱས་ནི་སྒྲོལ་ཆོག་ཚོགས་པ་ད་རིང་ཁ་སང་སྒྲོལ་ཆོག་འདིའི་སྐབས་དེ་ཆོས་བཤད་བྱེད་ཡ་གི་རིམ་པ་ཅིག་དེ་འདྲས་ཡོད་རེད། ལྟ་གྲུབ་མ་འགྲེལ་བཤད་བརྒྱབ་ནས་ཆོས་བཤད་བྱེད་ཡ་ཅིག་རིམ་པ་ཡོད་རེད། འདིའི་སྐབས་དེ་ཆ་ཤས་ཅིག་ལེན་རོགས་གྱིས་ཟེར་ནས་དེ་འདྲས་མར་བཀའ་གནང་སོང་། སྤྱིར་བཏང་བྱས་པ་ཡིན་ན་ད་འདིར་ཕེབས་མཁན་དགེ་བའི་བཤེས་གཉེན་རྣམ་པ་རེད། ཁྱེད་རྣམ་པ་མང་པོ་ཅིག་ག་ཟེར་དགོས་རེད། ང་ལས་ཀྱང་ཞེ་དྲག་མཁྱེན་པ་རྒྱས་པ་མ་གཏོགས། ཨ་ནི་ངས་དམིགས་བསལ་ཅིག་བཤད་བྱས་ནས་ཁྱེད་རྣམ་པ་ཚོར་ཐུགས་ཕན་གསོས་ཡ་ཡོད་རེད་བསམ་བསམ་འདྲ་བོ་ད་ང་རང་རྩ་ནས་དྲན་གྱི་མི་འདུག་དྲན་གྱི་མི་འདུག་ཨ་ནི་ལྷག་དོན་དུ་དགེ་བའི་བཤེས་གཉེན་རྣམ་པ་མང་པོ་ཅིག་གི་དཀྱིལ་ལ་ཡ་སྐད་ཆ་བཤད་བྱས་ཏེ་འཚེར་པོ་བྱས་ཡོད་དེ་ངས་བཟོ་འདྲ་ཅིག་འོ་དེ་འདྲ་ཞིག་འདུག་ད་ཡིན་ནའི་གྲྭ་ས་ལ་ཡ་གཏམ་དཔེ་ཅིག་ཡོད་རེད། འདོན་པ་འདོན་ཡ་མེད་ན་ཡང་ཁ་འགུལ་ལྕོག་རྒྱབ་དགོས་རེད་ཟེར་ཡ་ཅིག་འོ་ད་དེ་ག་རང་རེད། ད་བཤད་ཡ་ཡོད་ནའི་རེད་མེད་ནའི་རེད། དེ་ལ་ཡ་འོ་དེ་ལ་མིང་ཅིག་བཏགས་ཚར་དུས་ཙམ་པ་ནི་མར་ཁ་ཅིག་ལོག་བྱས། ས་ཆ་འདི་ད་ཟིན་དགོས་ཡ་ཅིག་ཁོ་དེ་འདྲས་ཆགས་བསྡད་ཤག་ད་ངས་ཁྱེད་རྣམ་པ་ཚོ་ལ་ཐུགས་ཕན་གསོས་ཡ་ཅིག་ང་ལ་ཕལ་ཆེར་གང་ཡང་ཞུ་ཡ་ཡོད་མ་རེད། ལྷག་དོན་དུ་ང་མི་སྒེར་ལ་ཉེ་པོ་ཞེ་དྲག་རེད། གྲ་སྒྲིག་ཟེར་ཡ་དེ་བྱས་པའི་ལོ་ད་རྩ་ནས་ད་འདི་ཡོད་ཁོ་རང་མ་རེད། ཅིག་བཤད་དགོས་རེད་ཟེར་ལབ་ན་ཁོ་རང་ཁ་ཐུག་དེ་ལ་ལྷ་བབས་པ་ནང་བཞིན་ཅིག་བཤད་བཤད་པ་མ་གཏོགས་ཅིག་གྲ་སྒྲིག་བྱས་བྱས་ནས་ཕར་རིམ་པ་འདྲ་ཅིག་མར་གཏན་འབེབས་བཟོས། ཨ་ནི་ཁོ་བང་འགྲིག་པོ་ཅིག་དང་ཨམ་ཅོག་ལ་འཇུས་བདེ་པོ་མི་གི་སེམས་ལ་ངེས་བདེ་པོ་ཅིག་དང་འདི་ཅིག་ག་ཟེར་དགོས་རེད་ཤེས་སོང་བསམ་བསམ་འདྲ་བོ། འོ་དེ་འདྲས་ང་ལ་གང་ཡང་བཤད་ཡ་ཡོད་མི་ཅིག་མ་རེད། འོ་ད་ཡིན་ན་ཡང་ད་དགེ་བཤེས་ལགས་དེ་འདྲས་བྱས་ནས་བཀའ་གནང་དུས་ཙམ་པ་ནི་ངས་འུད་བཤད་པའི་བཟོ་འདྲ་ངས་ཤེས་ཀྱི་མེད་ཅིག་བྱེད་ཀྱི་མེད་ཟེར་ནས་ལབ་ན་འདི་མ་གུས་པ་ལ་ཡང་འགྲོ་གི་འདུག་ལ། ལྷག་དོན་ད་དེ་ག་ཟེར་དགོས་རེད། ང་ཚོ་མགོ་ལ་ཡར་བསྡད་མཁན་ཡིན་དུས་ཙམ་པ་ནི་ང་ཚོས་མ་བྱས་ན་དེའི་འོག་ནས་མི་གཞན་པ་ལ་ལབ་དགོས་བྱུང་ན་ཡང་མི་གཞན་པ་ཚོས་ཀྱིས་ཨ་ནི་སྒང་ནས་ཁོས་བཤད་མ་སོང་ངས་བྱེད་ཀྱི་མེད་ཟེར་མཁན་བཟོ་འདྲ་འགྲོ་རེད་བ། འོ་དེ་འདྲའི་ཆགས་ཡ་གི་ད་ཉེན་ཁ་ཡོད་པ་ཡིན་ཙང་ད་དེ་འདྲའི་མ་ཡོང་ཡ་ཅིག་དང་དགེ་བཤེས་ལགས་ལ་གུས་ཞབས་དང་ཁྱེད་རྣམ་པ་མི་མང་རྣམ་པ་ཚོ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ཆོས་གྲོགས་ཀྱི་འདུ་ཤེས་ཚུལ་དུ་བྱས་བྱས་ནས་ད་ངས་དེ་ཞུ་ཆོག་པ་ཞུ་ཟེར་ནས་འདི་ཞུ་ཡ་ཡིན། དུས་ཚོད་དེ་ང་རང་ཚོ་དུས་ཚོད་ཉུང་ཉུང་ཅིག་མ་གཏོགས་མི་འདུག་ཆུ་ཚོད་ཕྱེད་ཀ་ཙམ་ཅིག་བྱས། དེ་ནས་ཕར་ཆུ་ཚོད་ཕྱེད་ཀ་ཙམ་དྲི་བ་དྲིས་ལན་བྱེད་ཡ་རེད་ཤག་ཨ་ནི་ངའི་གི་བརྗོད་གཞི་འདྲ་བོ་དེ་ཁ་སང་དགེ་བཤེས་ལགས་ཀྱིས་བྱང་ཆུབ་སེམས་སྦྱོང་སྐོར་ཞེས་འོ་དེ་འདྲས་བྱས་ནས་མར་གསུང་རོགས་གནང་ཟེར་ནས་འོ་དེ་འདྲས་བཀའ་གནང་སོང་། ཨ་ནི་ངས་ད་བྱང་ཆུབ་སེམས་སྦྱོང་ཟེར་དུས་ཐོབ་དུས་སྒང་ལ་ང་རང་བསམ་བློའི་ནང་ལོགས་ལ་ད་ཅིག་བློ་སྦྱོང་གི་སྐོར་འདྲ་བོ་ཞིག་ལམ་སང་དེ་འདྲས་ཅིག་སེམས་ནང་ཆགས་པ་རེད། འདི་འདྲས་ཡིན་དུས་ད་ངས་མར་ཞུ་ཡ་དེ་བློ་སྦྱོང་ཚིག་བརྒྱད་མ་ཅིག་ངས་མར་ཞུས་ན་འོ་དེ་འདྲས་ཞུས་པ་ཡིན། དགེ་བཤེས་ལགས་ལ། དགེ་བཤེས་ལགས་འདི་འགྲིག་གི་འདུག་ཟེར་ནས་བཀའ་གནང་བ་རེད། ཨ་ནི་ད་ཁ་སང་དེ་བ་བྱེད་དུས་ཙམ་པ་ནས་བློ་སྦྱོང་ཚིག་བརྒྱད་མ་དེ་ཁ་སང་སེ་ར་སྨད་ སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་མར་ཅིག་གསུངས་ཚར་བྱས་རེད་ཤག་འོ་ད་དེ་འདྲ་ཡིན་དུས་ད་འདི་བསྐྱར་ལྡབ་ཡང་ལྡབ་ཀྱི་ཚོད་འདྲ་བོ་ཆགས་འགྲོ་གི་རེད། ཡིན་ན་ཡང་ཁྱེད་རྣམ་པ་ཚོ་ག་ཟེར་དགོས་རེད། ཁ་སང་ཅིག་ཉན་ཚར་བ་ཡིན་བསམ་བྱས་ཡང་ད་རིང་ག་ཟེར་དགོས་རེད། ད་འདི་དགོས་པ་ཡོད་མ་རེད་བསམ་བསམ་དེ་འདྲ་ཐུགས་ལ་དྲན་གནང་རྒྱུ་ཡོད་མ་རེད། ང་རང་ཚོ་ནམ་རྒྱུན་ཐོས་པ་ཟེར་ཡ་ཅིག་ཡོད་རེད་བ། ཐོས་པ་ཟེར་ཡ་དེ་ལ་ཐོས་པ་ཕུན་སུམ་ཚོགས་པ་ཞེས་གསུང་གི་ཡོད་རེད། ཐོས་པ་ཕུན་སུམ་ཚོགས་པ་ཟེར་ཡ་དེ་ཚར་མང་པོ་ཉན་དགོས་པ། དེ་ཡང་བླ་མ་མང་པོའི་སྐུ་མདུན་ནས་ཉན་དགོས་པ། ཨ་ནི་མི་མང་པོ་མཉམ་དུ་ཉན་དགོས་པ། ལན་གྲངས་མང་པོ་ཉན་དགོས་པ། འོ་དེ་འདྲས་ཡོད་རེད་བ། དེ་འདྲས་ཡིན་དུས་ད་ག་ཚད་ཉན་པ་ཡིན་ན་ཁོ་ཐོས་པ་ཕུན་སུམ་ཚོགས་པ་ཡིན་བསམ་པ་འདྲ་བོ་བྱས། འོ་དེ་འདྲས་ཁྱེད་རྣམ་པ་ཚོས་ད་ཐུགས་ལ་འོ་བཞག་བྱས་ནི་གསན་རོགས་གནང་ཞེས་ནི་ཞུ་ཡ་ཡིན། ད་ངས་ད་རིང་ཞུ་ཡ་དེ་ཨ་ནི་བློ་སྦྱོང་ཚིག་བརྒྱད་མ་འདི་གི་ཐོག་ནས་བྱང་ཆུབ་སེམས་སྦྱོང་ག་འདྲས་གནང་དགོས་ཀྱི་ཡོད་མེད། འོ་འདིའི་སྐོར་ལ་མར་ཞུ་ཡ་བྱས། འོ་དེ་འདྲས་ཡིན། མཁྱེན་སོང་ལ། ད་དེ་ནས་ད་བོད་ལ་ང་རང་ཚོ་བློ་སྦྱོང་བློ་སྦྱོང་བྱས་བྱས་ནས་བློ་སྦྱོང་གི་ཆོས་དར་ཡ་འདི་སྤྱིར་བཏང་ད་སྔ་མོ་ནས་ཡོད་བསྡད་པ་ཅིག་རེད་དེ། ད་རྒྱ་ཁྱབ་ཆེན་པོ་བྱས་ནས་ཕར་དར་ཡ་འདྲ་བོ་འདི་ད་དཔལ་མཉམ་མེད་ཇོ་བོ་ཆེན་པོ་བོད་ལ་ཕེབས་ནས་བཟུང་སྟེ་རེད་བ། ཨ་ནི་ང་རང་ཚོ་ད་བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམ་པ་ཚོས་ཀྱིས་ད་བློ་སྦྱོང་ཉམས་བཞེས་གནང་ནས་རེད་བ། ཨ་ནི་བཀའ་གདམས་པ་ཇོ་བོ་བཀའ་གདམས་པ་བྱས་བྱས་ནས་ད་བློ་སྦྱོང་ཉམས་བཞེས་གནང་དེ་འདྲའི་བྱེད་ཡ་གི་དར་སྲོལ་ཆེན་པོ་ཅིག་བོད་ལ་བྱུང་བྱས་དེ་འདྲ་རེད། ད་འདི་ལོ་རྒྱུས་རིང་པོ་བྱས་ནས་མར་ཞུ་ལོང་ཟེར་མི་འདུག་ག་རེ་ཟེར་ན་ཡང་བློ་སྦྱོང་ཚིག་བརྒྱད་མ་ལ་ཚིག་བརྒྱད་ཡོད་པ་སོང་ཙང་ཚིག་བརྒྱད་འདི་ཕར་ཐར་ཐར་བྱས་ནས་མར་ཅིག་འགྲོ་དགོས་དུས་ལོ་རྒྱུས་མར་རིང་པོ་ཞུ་ཡ་ཟེར་གྱི་མི་འདུག་གང་ལྟར་ཇོ་བོ་རྗེ་བོད་ལ་ཕེབས་པའི་སྐབས་དེ་ད་ཇོ་བོ་རྗེ་རང་གི་བླ་མ་བླ་མ་གསེར་གླིང་པའི་སྐུ་མདུན་ནས་བྱང་ཆུབ་སེམས་སྦྱོང་གི་སྡོམ་པ་འདི་ཡོངས་སུ་རྫོགས་པ་འདི་བླ་མ་གསེར་གླིང་པའི་སྐུ་མདུན་ནས་ཞུས་གནང་བ་རེད། ད་བླ་མ་གསེར་གླིང་པ་འདི་ཇོ་བོ་རྗེ་གི་བླ་མ་གཙོ་བོ་ལ་བརྩིས་བྱས་འདི་འདྲས། ཇོ་བོ་རྗེ་ལ་བླ་མ་150་ང་གྲངས་ཅིག་ཡོད་པའི་ནང་ནས་ཨ་ནི་རྩ་བའི་བླ་མ་འདྲ་བོ་གཙུག་ཏུ་བཀུར་ཡ་དེ་བླ་མ་གསེར་གླིང་པ་གནང་དགོས་པ་རེད། འདི་གནང་དགོས་པའི་རྒྱུ་མཚན་དེ་ག་རེ་གསུང་དགོས་པ་རེད་ཟེར་ན། ང་ལ་ཡ་སེམས་པ་བཟང་པོ་ཏོག་ཙམ་ཞིག་ཡོད་བསྡད་པ་འདི་ཨ་ནི་བླ་མ་གསེར་གླིང་པའི་བཀའ་དྲིན་ཡིན། བྱས་བྱས་ད་རྒྱ་གར་ནས་ཕར་གསེར་གླིང་གི་ཡུལ་ལ་ཕེབས། གསེར་གླིང་ནས་གདམས་པ་ཞུས། ད་གསེར་གླིང་པའི་སྐུ་མདུན་ནས་ཞུས་བྱས་པའི་བྱང་ཆུབ་སེམས་སྦྱོང་གི་གདམས་པ་འདི་སྤྱིར་བཏང་ང་རང་ཚོ་བྱང་ཆུབ་སེམས་སྦྱོང་གནང་བའི་སྐབས་དེ་ཨ་ནི་གནང་སྟངས་ཀྱི་རིམ་པ་འདྲ་བོ་དེ་ལ་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་གནང་སྟངས་དང་བདག་གཞན་མཉམ་བརྗེའི་སྒོ་ནས་གནང་སྟངས་ཞེས་བྱས་ནས་རིམ་པ་གཉིས་ཡོང་གི་ཡོད་རེད། ད་ཇོ་བོ་ཆེན་པོ་ནས་གསེར་གླིང་པ་ནས་མར་བརྒྱུད་པའི་བརྒྱུད་པ་འདི་རེད་བ། གསེར་གླིང་པ་ནས་མར་བརྒྱུད་པའི་བརྒྱུད་པ་འདི་གདམས་པ་གཉིས་ཆུ་བོ་གཅིག་ཏུ་འདྲིས་པ་ཞེས་བྱས་ནས་གང་ལྟར་བྱང་ཆུབ་སེམས་སྦྱོང་སྐབས་ལ་ཡ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྦྱང་སྟངས་དེ་མཉམ་དུ་འདི་ན་ཚུད་བསྡད་པ་བྱས། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་བྱེད་སྟངས་དེ་ཡང་ཁོ་ན་ཚུད་བསྡད་པ་བྱས། འོ་འདི་གཉིས་གཉིས་ཆུ་གཅིག་ཏུ་འདྲིས་བྱས་ནས་ད་ཇོ་བོ་རྗེ་ནས་མར་བརྒྱུད་བཞག་པའི་གདམས་པ་འདི་ང་རང་ཚོ་ད་ལྟ་བྱང་ཆུབ་སེམས་སྦྱོང་གནང་བའི་སྐབས་དེ་ད་ག་ཟེར་དགོས་རེད། གདམས་པ་རྨད་དུ་བྱུང་བ་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཁྱེད་རྣམ་པ་ཚོ་གཞི་རྩའི་བསམ་བློ་འདྲ་བོ་ཞིག་བྱས། ད་བློ་སྦྱོང་ཚིག་བརྒྱད་མ་ཞེས་ནས་སེམས་ནང་ལོགས་ལ་བག་ཆགས་ཆེན་པོ་ཞེ་པོ་ཅིག་ཡོད། ག་རེ་ཟེར་ན་སྔོན་མ་ཆུང་ཆུང་སྐབས་ལ་ཡིད་བཞིན་ནོར་བུས་འདི་གི་བཀའ་ཁྲིད་ཅིག་གནང་སོང་། ད་དེ་ནས་བཟུང་སྟེ་ད་བློ་སྦྱོང་ཚིག་བརྒྱད་མ་འདི་ཁ་འདོན་བྱས་བྱས་ནས་རྟག་པར་བྱེད་བསྡད་ཡ་ཅིག་རེད། ཨ་ནི་ད་བློ་སྦྱོང་ཚིག་བརྒྱད་མ་འདི་ཁ་ལ་འདོན་རྒྱུ་ཡོད་པ་སོང་ཙང་བློ་སྦྱོང་ཚིག་བརྒྱད་མ་འདི་ཤེས་ཀྱི་ཡོད་བསམ་བསྡད་ཡོད་རེད། ད་ང་རང་ལ་དེའི་ང་རྒྱལ་འདི་ཡོད་རེད། བློ་སྦྱོང་ཚིག་བརྒྱད་མ་སྐྱོར་ཡ་ཡོད་ཙང་བློ་སྦྱོང་ཚིག་བརྒྱད་མ་འདི་ཤེས་ཀྱི་ཡོད་བསམ་བསྡད་ཡོད་རེད། ཨ་ནི་ཁ་སང་དགེ་བཤེས་ལགས་ཀྱིས་གསུངས་པ་དང་འོ་ད་ངས་བློ་སྦྱོང་ཚིག་བརྒྱད་མ་ཤེས་རྒྱུ་ཡོད་ད་ཟེར་ལབ་ནས་འབོར་ཤོག་བཤད་པའི་བཟོ་འདྲ་བྱས་བྱས་ཞུས་པ་རེད། ད་མར་བསམ་བློ་ཞིག་བཏང་ནས་ཚིག་རེ་རེ་སྒང་བསམ་བློ་ཞིག་བཏང་ནས་མར་ག་འདྲས་བཤད་དགོས་ཡོད་ན་བསམ་བྱས་བསམ་བློ་བཏང་ཡོང་དུས་ཙམ་པ་ནི་འདི་རྩ་ནས་ལས་སླ་པོ་ཅིག་རེད་མི་འདུག་ལས་སླ་པོ་ཅིག་རྩ་ནས་རེད་མི་འདུག་ཚིག་མར་སྐྱོར་རྒྱུ་ཡོད་པས་ཕན་གྱི་མི་འདུག་འདི་རྦད་དེ་ཉམས་ལེན་འདི་ཉམས་ལེན་གཏིང་ཟབ་པོ་ཞེ་པོ་ཅིག་རེད་བ། ཉམས་ལེན་གཏིང་ཟབ་པོ་ཞེ་པོ་ཅིག་རེད་ཤག་འདི་འདྲ་ཡིན་དུས་ད་ངས་འདི་ནོར་བ་འཁྲུལ་བ་འདི་འདྲ་མང་པོ་ཡོང་གི་རེད། རྣམ་པ་ཚོ་འདི་ལ་ཡ་དགེ་བཤེས་ལགས་རྣམ་པ་ཚོ་དཔང་པོ་གི་ཚུལ་དང་ཁྱེད་རྣམ་པ་ཚོས་འདི་ལ་ང་དགོངས་སེལ་དང་པོ་ནས་ཞུས་བཞག་གི་ཡིན། ད་བློ་སྦྱོང་བློ་སྦྱོང་ཟེར་ཡ་འདི་རེད་བ། བློ་སྦྱོང་ཟེར་ཡ་ཚིག་གི་དོན་དག་ཁོ་རང་བློ་སྦྱོང་ཟེར་ནས་ལབ་ཀྱི་ཡོད་རེད་བ། ང་རང་ཚོ་སྤུ་གུ་ཆུང་ཆུང་ཡིན་ན་སློབ་གྲྭ་ལ་ཡ་ཡི་གེ་སྦྱང་དགོས་ཀྱི་ཡོད་དུས་སློབ་སྦྱོང་བྱེད་ཨ་ཟེར་བ། ཡང་གཟུགས་པོ་ཡག་པོ་ཆགས་ཡག་གི་ཆེད་དུ་ང་རང་ཚོ་ཁྱོད་རང་ད་འཕྲོད་བསྟེན་ཡག་པོ་བྱེད་དགོས་ཀྱི་རེད། དེ་ཡིན་དུས་ལུས་སྦྱོང་བྱེད་ཨ་ཟེར་བ། འོ་དེ་ག་ནང་བཞིན་ཁྱོད་རང་སེམས་པ་བཟང་པོ་འཁྱེར་དགོས་ཀྱི་རེད། ཨ་ནི་ཁྱོད་རང་ཨ་ནི་བློ་སྦྱོང་ཉམས་ལེན་བྱེད་ཨ་ཟེར་བ། འོ་ད་བློ་སྦྱོང་བློ་སྦྱོང་ཟེར་ཡ་དེ་ང་རང་ཚོ་ད་ལྟའི་སྐབས་ཀྱི་བསམ་བློ་བཏང་སྟངས། བསམ་བློ་བཏང་སྟངས་ཀྱི་གཞི་རྩའི་བསམ་བློ་བཏང་སྟངས་འདི་ཏོག་ཙམ་ཅིག་གིས་འགྲིག་གི་མེད་བསྡད་པ་དང་། དེའི་བསམ་བློ་འདི་ཨ་ནི་ད་ལྟའི་བསམ་བློ་འདི་བསམ་བློ་འདི་ཕར་བསམ་བློ་ངན་པ་འདི་ཕར་མེད་པ་བཟོས་བྱས་ནས་བསམ་པ་བཟང་པོའི་ནང་ནས་བསམ་པ་བཟང་པོ་མཐར་ཐུག་པ་བྱང་ཆུབ་ཀྱི་སེམས་ཟེར་ཡ་འོ་འདི་གི་ཕྱོགས་ལ་ཡ་ཁྲིད་ཡག་གི་ད་ཐབས་ཤེས་བྱས་སྦྱང་ཡག་དེ་ལ་ང་རང་ཚོ་བློ་སྦྱོང་ཟེར་བ། བློ་སྦྱོང་ཟེར་བློ་འདི་གོང་འཕེལ་དུ་བཏང་བྱས་བློ་གི་གནས་ཚད་འདི་ཨ་ནི་ཡར་གོང་འཕེལ་དུ་བཏང་ཡག་དེ་ལ་ང་རང་ཚོ་བློ་སྦྱོང་ཟེར་བྱས་ནས་འོ་འདི་གསུང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་བློ་སྦྱོང་། ད་འདི་ལ་བློ་སྦྱོང་མང་པོ་ཡོད་རེད། བློ་སྦྱོང་མང་པོ་བྱས་བྱས་ནས་བློ་སྦྱོང་ཇོ་བོ་རྗེའི་སྐབས་ནས་ད་བློ་སྦྱོང་བརྒྱ་རྩ་དཔེ་ཆ་བསྒྲིགས་བཞག་པ་དེ་འདྲ་ཡོང་གི་འདུག་བ། འོ་འདི་འདྲས་ཀྱི་ད་བློ་སྦྱོང་གི་རིགས་མང་པོ་ཡོད་རེད། དེ་འདྲས་ཡིན་དུས་ད་ད་ལྟ་ངས་ཞུ་ཡ་དེ་བློ་སྦྱོང་ཚིག་བརྒྱད་མ་ཟེར་བྱས་དགེ་བཤེས་གླང་རི་ཐང་པ། དགེ་བཤེས་གླང་རི་ཐང་པ། འོ་རྡོ་རྗེ་སེང་གེ་ཟེར་བྱས་ནས་འོ་ཁོང་གིས་མར་མཛད་བཞག་པའི་གི་བློ་སྦྱོང་ཚིག་བརྒྱད་མ་དེ་གི་ཐོག་ནས་འོ་མར་ཞུ་ཡ་བྱས་དེ་འདྲ་རེད། ད་དེ་ད་ཐོག་མ་བསམ་བློའི་ནང་ལོགས་ལ་དེ་འདྲས་ཅིག་གོ་གི་ཡོད་ས་རེད་བསམ་གི་འདུག་བློ་སྦྱོང་ཉམས་ལེན་བྱེད། བློ་སྦྱོང་ཉམས་ལེན་བྱེད་ཟེར་ཡ་དེ་ཁོ་མི་ག་ཚོད་དགོས་རེད། ཅིག་ཚང་མས་ཉམས་ལེན་བྱེད་ཐུབ་ཡ་ཅིག་རྩ་ནས་ཡིན་ས་མ་རེད། བློ་སྦྱོང་ཉམས་ལེན་བྱེད་ཟེར་ཡ་དེ་མར་བཤད་ནས་ཅིག་ཉན་པའི་སྐབས་ལ་ད་ཨ་ལས་ཨ་ལས་བསམ་བསམ་འདྲ་བོ། དེ་རེད་འདུག་བ། དེ་རེད་འདུག་བ་བསམ་བསམ་ཅིག་ཡོད་རེད་དེ། ཉམས་ལེན་དངོས་སུ་སོ་སོའི་ཁ་ཡོད་ལག་ཡོད་ཀྱི་ཉམས་ལེན་སྒང་ལ་ཕར་བསྐྱལ་ཡོང་དུས་ཙམ་པ་ནས་སོ་སོའི་ཤེས་པ་གང་ཞིག་ལ་བྱེད་མ་ཐུབ་བསྡད་ཡ་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཉམས་ལེན་བྱེད་ཁག་པོ་ཡིན་ས་རེད། མཁྱེན་སོང་། ཉམས་ལེན་བྱེད་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡིན་ས་རེད། དེ་ཡིན་དུས་བློ་སྦྱོང་གི་ཉམས་ལེན་དེ་སྤྱིར་ཨ་ནི་ད་ལྟ་ང་རང་ཚོ་སྐྱེས་བུ་ཆེན་པོ། ང་རང་ཚོ་སྐྱེས་བུ་ལ་ཡ་ཆེ་འབྲིང་ཆུང་གསུམ་ཡོད་པའི་ནང་ནས་ཉམས་ལེན་བྱེད་སྟངས་ལ་ཡ་གནས་ཚད་རིམ་པ་འདྲ་བོ་མ་སོང་གསུམ་ཡོད་པའི་ནང་ནས་སྐྱེས་བུ་ཆེན་པོའི་གི་ཁ་ཐུག་ལ་བློ་སྦྱོང་གི་ཉམས་ལེན་འདིའི་སྐོར་ལ་གསུང་གི་ཡོད་རེད། དེ་ཡང་ཨ་ནི་ང་རང་ཚོ་ད་ལྟ་བློ་སྦྱོང་གི་ཉམས་ལེན་འདིའི་ནང་ལོགས་ལ་གཙོ་ཆེ་ཤོས་ག་རེ་གསུང་གི་ཡོད་རེད་ཟེར་ན། བདག་གཞན་མཉམ་བརྗེ་གི་སྐོར་གྱི་ཉམས་ལེན་འདི་གསུང་གི་ཡོད་རེད། ད་བདག་གཞན་མཉམ་བརྗེ་གི་ཉམས་ལེན་འདི་སྟོན་པའི་ཁ་ཐུག་དེ་ལ་གཏོང་ལེན་གྱི་དམིགས་པ་བྱེད་སྟངས་འདི་ཚོ་སྐོར་ལ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་བློ་སྦྱོང་གི་སྐབས་ཀྱི་ཉམས་ལེན་གནད་འགག་ཆེ་ཡ་འདི་ཚོ་བློ་སྦྱོང་ནང་ལོགས་ལ་ཡོང་གི་ཡོད་བ། གང་རུང་ད་ལྟ་བློ་སྦྱོང་ཁོ་རང་ནང་ལོགས་ལ། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་གུས། མ་ཡི་གནོད་དང་སྡུག་བསྔལ་གསང་བས་བདག་ལ་ལེན་པར་ཤོག་ཅེས་བྱས་ནས་ང་རང་ཚོ་ཉམས་ལེན་བྱེད་ཡ་དེ་ཡང་རོ། གསང་བའི་སྒོ་ནས་ཉམས་ལེན་བྱེད་དགོས་ཡ་རོ། ཁྱེད་དང་གར་ས་ང་ཚོ་དེ་འདྲ་སྤྱོད་འཇུག་གི་ནང་ལོགས་ལ་ཡང་ཨ་ནི་གསང་བའི་དམ་པ་སྤྱད་པར་བྱ་ཞེས་བྱས་ནས། གང་ལྟར་འདི་ཉམས་ལེན་འདི་གང་བྱུང་མང་བྱུང་ལ་བཤད་བཞག་པ་འདྲ་ཅིག་ཡིན་པ་ཡིན་ན་ཕན་ཐོགས་ཡག་གི་ཚབ་ལ་གནོད་འགྲོ་ཡག་གི་ཉེན་ཁ་ཡོད་བསྡད་པ། འདྲོག་འགྲོ་ཡག་གི་ཉེན་ཁ་ཡོད་བསྡད་པ། དེ་འདྲ་ཡིན་དུས་ཨ་ནི་ཁོ་གསང་བའི་སྒོ་ནས་ཉམས་སུ་ལེན་དགོས་ཀྱི་རེད་ཅེས་བྱས། དེ་འདྲའི་ཨ་ནི་ཉམས་ལེན་བྱེད་པའི་སྐབས་དེ་ལ་ཨ་ནི་འདི་ག་ཟེར་དགོས་རེད། ཕར་ཁྲོམ་བསྒྲགས་བྱས་བྱས་ནས་ཕར་བཤད་བཞག་ཡ་དེ་འདྲའི་མ་ཡིན་པ་དེ་འདྲའི་སྐོར་ལ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་བློ་སྦྱོང་ཟེར་ཡ་དེ་གང་མི་ག་ཟེར་དགོས་རེད། ཚང་མས་ཀྱི་ཉམས་ལེན་བྱེད་ཐུབ་ཡ་གི་གནས་སྟངས་དེ་འདྲའི་ཡིན་ས་མ་རེད། མཁྱེན་སོང་། ད་འདི་ཉམས་ལེན་བྱེད་མཁན་དེ་ག་འདྲས་ཞིག་དགོས་ཀྱི་ཡོད་རེད་ཟེར་ན། བྱང་ཆུབ་སེམས་སྦྱོང་ཉམས་ལེན་བྱེད་བསྡད་མཁན། བྱང་ཆུབ་ཀྱི་སེམས་ལ་མོས་པ་ཡོད་པའི་ཐོག་ནས་ད་བས་བྱང་ཆུབ་སེམས་སྦྱོང་ཉམས་ལེན། བྱང་ཆུབ་སེམས་སྦྱོང་སྐོར་ལ་ད་ཉམས་ལེན་ཡ་ཚད་ཡ་གང་ལྟར་ཚད་གང་ལ་གང་འཚམ་ཅིག་ཡ་སླེབས་བསྡད་མཁན་ཅིག་གིས་ད་ཉམས་ལེན་བྱེད་ཡ་བྱས། འོ་དེ་འདྲས་ཡིན་ཤག་ད་དེ་ལ་ཡ་ཚིགས་བཅད་མང་པོ་བཀལ་ཡོད་མ་རེད། ཚིགས་བཅད་བརྒྱད་རེད། ང་ཚོ་བློ་སྦྱོང་ཚིག་བརྒྱད་མ་ཟེར་ལ་དེ་ཚིག་བརྒྱད་ཡིན་པའི་སྐད་ཆ་མ་རེད། ཚིགས་བཅད་བརྒྱད་ཡོད་རེད། ཚིགས་བཅད་བརྒྱད་ཡོད་ཙང་མིང་དེ་ལ་ཡང་བློ་སྦྱོང་ཚིག་བརྒྱད་མ་ཟེར་བྱས་བྱས་འོ་དེ་འདྲས་མཚན་བཏགས་པ་རེད། ད་འདི་ལ་ཡ་ཚིགས་བཅད་བརྒྱད་ཡོད་པའི་ནང་ནས་དང་པོ་དེ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཨ་ནི་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་དང་གཞན་ལ་བསམ་པ་དང་། མཆོག་ཏུ་གཅེས་པར་འཛིན་པར་ཤོག་ད་གང་གའི་བར་དེ་ལ་དེ་འདྲ་ང་རང་ཚོ་བློ་སྦྱོང་ཞལ་འདོན་གནང་པའི་སྐབས་དེ་ལ་ཨ་ནི་ང་ཚོས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཨ་ནི་ག་ཟེར་དགོས་རེད། ཨ་ནི་བཙན་ཐབས་གདོང་ནས་བཟློག་པར་ཤོག་ཤོག་ཤོག་ཟེར་བྱས་བྱས་ནས་སྨོན་ལམ་ནང་བཞིན་བྱས་ནས་མར་ཞལ་འདོན་གནང་གི་ཡོད་རེད་བ། བློ་སྦྱོང་དངོས་སུ་མཛད་པའི་སྐབས་ལ་ཨ་ནི་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་བསླབ་ཟེར་བྱས་བྱས་ནས་དེ་འདྲའི་གི་ཉམས་ལེན་དེ་ལ་ངས་བསླབ་ཀྱི་ཡིན་ཟེར་བྱས་རེད་བ། འོ་དེ་འདྲས་བྱས་ནས་མཛད་པའི་སྐབས་དེ་ལ་དེ་འདྲས་ཡིན་པ་རེད། ཉམས་ལེན་གནང་པའི་སྐབས་དེ་ལ་སོ་སོས་ང་དེ་ལ་བསླབ་ཀྱི་ཡིན་ཟེར་བྱས་ནས་ཉམས་ལེན་གནང་ཡ་དང་། ད་སྨོན་ལམ་བྱས་བྱས་ནས་ངས་དེ་འདྲས་ཅིག་སྒྲུབ་ཐུབ་པར་ཤོག་ཟེར་བྱས་ནས་སྨོན་ལམ་བརྒྱབ་པ་ཡིན་པ་ཡིན་ན་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་བྱས། འོ་དེ་འདྲས་སུ་མ་གསུང་ཡག་གི་ཕྱག་སྲོལ་དེ་འདྲ་ཡིན་ས་རེད། ད་འདི་ངས་ད་མཁྱེན་རྟོགས་ཙམ་གྱི་ཆེད་དུ་ཞུས་པ་ཡིན། ད་དང་པོ་འདི་ལ་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས་ལབ་ཡོང་དུས། ད་འདིའི་སྐབས་འདི་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་རང་ཚོ་བློ་སྦྱོང་ཉམས་ལེན་བྱེད་མཁན་དེ་གི་རྩ་བ་འདྲ་བོ་དེ་ག་རེ་བསམ་བློ་བཏང་དགོས་པ་ཟེར་ན། གཞན་དོན་བསམ་བློ་བཏང་དགོས་པ་རེད། གཞན་གཅེས་པར་འཛིན་པའི་ཆེད། རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་ཡ་གི་གཞན་གཅེས་འཛིན། གཞན་གཅེས་འཛིན་གྱི་བསམ་བློ་དེ་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་དེའི་སྐབས་དེ་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། གཞན་གཅེས་འཛིན་གྱི་ཡོན་ཏན་དེ་བསྟན་གྱི་ཡོད་རེད། གཞན་གཅེས་འཛིན་ཟེར་ཡ་དེ་གལ་ཆེན་པོ་ག་འདྲས་ཅིག་ཡིན་པ་དེ་བསྟན་གྱི་ཡོད་རེད། མཁྱེན་སོང་། ད་གཞན་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ། རང་ཟེར་ཡ་དེ་གཅིག་དང་། གཞན་ཟེར་ན་ཁ་ཕར་ཅིག་ལོག་ཚར་བའི་རྗེས་ལ་ད་འགྲོ་བ་རིགས་དྲུག་སེམས་ཅན་ཡོངས་རྫོགས་པ་དེ་གཞན་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་བས་སེམས་ཅན་ཐམས་ཅད་ཟེར་ཡ་དེ། སེམས་ཅན་ཐམས་ཅད་ཟེར་ན་ཁ་ལ་སྦྱར་བསྡད་པ་དེ་ང་རང་ཚོ་ཁ་ཡོད་ལག་ཡོད་ཅིག་བྱས་བྱས་ནས་ཉམས་ལེན་ཅིག་གིས་འགྲིག་པ་ཡིན་པ་ཡིན་ན། ང་ཚོས་དངོས་གནས་དྲང་གནས་ཅིག་གིས་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་མེད་ན་དེ་རེད་མ་གཏོགས། སངས་རྒྱས་གོ་འཕང་ཐོབ་དགོས་མཁན་ཅིག་ཡིན་པ་ཡིན་ན། ང་རང་ཚོས་ཀྱི་ཉམས་ལེན་བྱེད་ས་དེ། ཉམས་ལེན་བྱས་བྱས་ནས་རེད་བ། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་དགོས་ཀྱི་ཡོད་ན། ང་རང་ཚོ་ཁ་ཕར་སྤོས་བྱས་ནས་ཉམས་ལེན་བྱས་ནས་ཕན་ཐོགས་དུ་མ་སོང་ན་ཚུར་ཡོང་དགོས་ཀྱི་ཡོད་པ་ཡིན་ན། ཡོང་ས་དེ་སུ་རེད་ཟེར་ན། སེམས་ཅན་གཞན་ལ་བརྟེན་ནས་ཚུར་ཡོང་དགོས་ཀྱི་ཡོད་རེད། མཁྱེན་སོང་། དེ་རེད་མ་གཏོགས་སོ་སོའི་གི་སོ་སོ་ལ་སྙིང་རྗེ་སྒོམ་ནས་སྐྱེ་གི་ཡོད་མ་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ཡ་གིར་བསྒྲིགས་བྱས་ནས་དེ་ཚོ་ལ་སྙིང་རྗེ་སྒོམ་ནས་བྱང་ཆུབ་ཀྱི་སེམས་སྐྱེ་གི་ཡོད་མ་རེད། མཁྱེན་སོང་། བྱང་ཆུབ་ཀྱི་སེམས་ཅིག་སྐྱེ་དགོས་ཀྱི་ཡོད་པ་ཡིན་ན། བྱང་ཆུབ་ཀྱི་སེམས་དེ་སུ་ལ་བརྟེན་ནས་སྐྱེ་གི་རེད་ཟེར་ན། གཞན་སེམས་ཅན་ཞེས་བྱས་ནས་དངོས་གནས་དྲང་གནས་ཕ་གི་ཉམ་ཐག་པའི་སེམས་ཅན་དེ་ལ་དམིགས་བྱས། ཨ་ནི་དེ་གི་སྡུག་བསྔལ་གྱི་མནར་ཚུལ། དེ་གི་རྦད་དེ་དངོས་གནས་དྲང་གནས་ཅིག་གི་བདེ་བ་སྒྲུབ་པའི་གི་ཐབས་བྱེད་སྟངས་འདི་གཉིས་ཀྱི་རིམ་པ་ལ་བསླབ་བྱས་ནས་བྱམས་སྙིང་རྗེ་ལ་བསླབས་ནས་ད་སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སྐྱེ་དགོས་ཀྱི་ཡོད་དུས་གཞན་སེམས་ཅན་ཟེར་ཡ་དེ་དཔེ་མི་སྲིད་རྩ་ཆེན་པོ་རེད་ད་ཟེར་བྱས་ནས་ད་རེད་བ། གཞན་གཅེས་འཛིན་གྱི་ཡོན་ཏན་འདི་བཤད་ཀྱི་ཡོད་རེད། འདི་བཤད་པའི་སྐབས་དེ་ལ་སེམས་ཅན་གཞན་ཟེར་ཡ་དེ་ཡིད་བཞིན་ནོར་བུ་ལས་ལྷག་པ་རེད། ད་ཡིད་བཞིན་ནོར་བུ་དང་འདྲ་བའི་འདྲ་ཆོས་གསུང་གི་ཡོད་རེད་བ། ཡིད་བཞིན་གྱི་ནོར་བུ་ཟེར་ཡ་དེ་དང་གཞན་སེམས་ཅན་གཉིས་དེ་ལ་འདྲ་བའི་འདྲ་ཆོས་གསུང་གི་ཡོད་རེད། ཡིད་བཞིན་ནོར་བུ་ཟེར་ཡ་དེ་ང་རང་ཚོ་ད་ཅིག་རྙེད་རྒྱུ་ཡོད་རེད་ཟེར་ནས་ལབ་ཀྱི་ཡོད་རེད། ད་ག་འདྲ་ཅིག་ཡོད་མེད་མི་ཤེས་རེད་བ། གང་ལྟར་རྒྱ་མཚོའི་ནང་ནས་ནོར་བུ་ཅིག་རྙེད་རྒྱུ་ཡོད་རེད། ཁོ་ནོར་བུ་ཟེར་ཡ་དེ་རྒྱ་མཚོའི་ནང་ནས་རྙེད་པ་ཙམ་གྱིས་ཁོ་ལ་ཡ་རིན་ཐང་ཆེ་ཡ་ཅིག་གང་ཡང་ཡོད་མ་རེད། རྒྱ་མཚོའི་ནང་ནས་རྙེད་བཞག་པའི་གི་ནོར་བུ་དེ་ཁོ་ལ་ཡ་ག་རེ་ཟ། འཁྲུ་བ་གསུམ་དང་ཕྱི་བ་གསུམ་ཡིན་ན་ཅིག་བྱས་རྗེས་ཁོ་རྒྱལ་མཚན་གྱི་རྩེ་མོ་ལ་ཡར་བཏགས། ཨ་ནི་ཁོ་ལ་གསོལ་བ་སྨོན་ལམ་བཏབ་པ་ཡིན་ན། ཨ་ནི་རང་གི་འདོད་པའི་དོན་ག་འདྲས་བརྗོད་པ་ཡིན་ན། ཚེ་འདི་གི་འདོད་དོན་ག་འདྲས་བརྗོད་པ་ཡིན་ན་ཡང་ནོར་བུ་འདི་གིས་སྤྲད་ཐུབ་ཀྱི་རེད། དེ་ཡིན་ཙང་ཡིད་བཞིན་ནོར་བུ་ཞེས་མིང་བཏགས་པ་རེད་བ། རེད་བ། འོ་འདི་ནང་བཞིན་རེད། ད་སེམས་ཅན་ཟེར་ཡ་དེ་ཡང་རེད་བ། སེམས་ཅན་ཟེར་ཡ་དེ་སྤྱིར་བཏང་བཞག་བཞག་པ་ཡིན་ན་ང་ཕར་ཁ་ཅིག་ལོག་ནས་བལྟས་ཡོང་དུས་ཙང་གང་ག་འདྲ་བོ་འདྲ་བོ་རྐྱང་རྐྱང་ཅིག་ཡོད་རེད་དེ། རེད་བ། ཡིན། ཁོ་དངོས་གནས་དྲང་གནས་ཅིག་གི་སེམས་ཅན་འདི་རང་གི་སྦྱིན་སོགས་ཀྱི་ཡུལ་དུ་བྱས་བྱས་ནས་རེད་བ། སྦྱིན་པ་བཏང་ན་ཡང་གཞན་སེམས་ཅན་ལ་སྦྱིན་པ་བཏང་། ཚུལ་ཁྲིམས་བསྲུངས་ན་ཡང་གཞན་སེམས་ཅན་གྱི་ཆེད་དུ་ཚུལ་ཁྲིམས་བསྲུངས། བཟོད་པ་སྒོམ་ན་ཡང་གཞན་སེམས་ཅན་ལ་བརྟེན་ནས་བཟོད་པ་སྒོམ་བྱེད་དགོས་དུས་རང་གི་ཉམས་ལེན་བྱེད་ཡག་གི་ཡུལ་དུ་སེམས་ཅན་ཟེར་ཡག་དེ་བེད་སྤྱོད་བཏང་ན། སེམས་ཅན་དེ་གིས་ང་ཚོ་ག་པར་སྐྱེལ་ཐུབ་ཀྱི་རེད་ཟེར་ལབ་ན། སངས་རྒྱས་ཀྱི་གོ་འཕང་ཐོབ་པའི་བར་དུ་ལ་སེམས་ཅན་དེ་གིས་ང་ཚོ་སྐྱེལ་ཐུབ་ཀྱི་རེད་ད། དེ་ཡིན་དུས་སེམས་ཅན་བཀའ་དྲིན་ཆེན་པོ་རེད། སྤྱོད་འཇུག་གི་ནང་ལོགས་ལ་རེད་བ། སྤྱོད་འཇུག་གི་ནང་ལོགས་ལ་ང་རང་ཚོ་འདི་ཡོད་པ། སེམས་ཅན་རྣམས་དང་རྒྱལ་བ་ལ་རེད་བ། སེམས་ཅན་རྣམས་དང་རྒྱལ་བ་ལས། བརྒྱ་ལ་ཆུ་གྲུབ་འདྲ་བ་ལ། བརྒྱ་ལ་གུས་བྱས་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། སངས་རྒྱས་དང་ཕྱོགས་བཅུའི་སངས་རྒྱས་བྱང་ཆུབ་སེམས་དཔའ་དེ་རྣམས་ཀྱིས་རང་ལ་ཆོས་གསུངས་བྱས་ནས་བཀའ་དྲིན་ཆེན་པོ་རེད། ཡིན་ན་ཡང་རེད་བ། ཡིན་ན་ཡང་དངོས་གནས་དྲང་གནས་ཅིག་གིས་བསམ་བློ་ཡག་པོ་ཞིག་བཏང་གི་ཡིན་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་ཡང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ག་འདྲས་སེ་ཆགས་པ་རེད་ཟེར་ལབ་ན། གཞན་སེམས་ཅན་དེ་དག་གི་སྡུག་བསྔལ་སེལ་ཡ་དང་དེ་བདེ་བ་སྒྲུབ་ཡ་གི་དམིགས་ཡུལ་གཙོ་བོ་དེ་ལ་བཞག་བྱས་ནས་ཁོང་རྣམ་པ་ཚོ་སངས་རྒྱས་པ་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་ཡིན་པ་ཡིན་ན་ཡང་གཞན་སེམས་ཅན་ལ་བརྟེན་ནས་ང་རང་ཚོ་གི་ཚོགས་བསགས་ཀྱི་ཡོད་རེད། གཞན་སེམས་ཅན་ལ་བརྟེན་ནས་ང་རང་ཚོའི་རྒྱུད་ལ་དེ་འདྲའི་གི་ཉམས་རྟོགས་ཁྱད་པར་ཅན་སྐྱེས་པ་ལ་གཞན་སེམས་ཅན་མེད་ན་མེད་ཐབས་མེད་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སངས་རྒྱས་དང་སེམས་ཅན་གཉིས་ཀ་ང་རང་ཚོའི་གི་ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་སྒྲུབ་ཡག་གི་ཆེད་དུ་བཀའ་དྲིན་ཆེ་ཆུང་གཅིག་པ་རེད་ད། རེད་བ། དེ་ཡིན་དུས་ང་ཚོས་སེམས་ཅན་ཟེར་དུས་ཙམ་པ་ནི་མར་ཆུང་ཆུང་ཞེ་པོ་ཅིག་བསམ་བློ་ཞིག་བཏང་། སངས་རྒྱས་ཟེར་དུས་ཡར་ཆེན་པོ་ཞེ་པོ་ཅིག་བསམ་བློ་ཞིག་བཏང་། ཨ་ནི་སེམས་ཅན་ལ་རྦད་དེ་མར་སྡིག་པ་མིག་བཙུམ་བྱས། སངས་རྒྱས་ཟེར་བྱས་ནས་ལབ་དུས་ཙམ་པ་ནི་ཨ་ནི་འདི་ལ་ཡར་ཞེ་པོ་ཅིག་གི་ཕྱག་བཞེས་སྐོར་སྦྱོང་བྱས་འདི་རེད་བ། ཕྱོགས་གཅིག་ནས་བསམ་བློ་བཏང་ན། བཀའ་དྲིན་གྱི་སྒོ་ནས་བསམ་བློ་བཏང་ན་སེམས་ཅན་དང་སངས་རྒྱས་གཉིས་ཀ་ང་རང་ཚོ་ལ་བཀའ་དྲིན་མཉམ་པ་རེད། དེ་ཡིན་དུས་གཞན་གཅེས་འཛིན་ཟེར་ཡ་དེ་རྩ་ཆེན་པོ་ཞེ་དྲག་རེད། གལ་ཆེན་པོ་རེད་ཟེར་བ་ད་ཚིག་དང་པོ་འདི་དེ་གསུང་གི་ཡོད་རེད། ད་ཆུ་ཚོད་ནི་ཞེ་པོ་ཅིག་མགྱོགས་པོ་འགྲོ་གི་ཁྱེད་ཚ། དེ་འདྲའི་རེད་ཤག་ད་ཚིགས་བཅད་གཉིས་པ་དེ་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་དང་གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་བ། མཆོག་ཏུ་གཅེས་པར་འཛིན་པར་ཤོག་ད་འདི་རེད། ད་ང་ཚོ་ཉམས་ལེན་གནང་མཁན་ཚོ་གི་ག་རེ་རེད་ཟེར་ན། ཉམས་ལེན་གནང་བའི་སྐབས་ལ་ང་རང་ཚོ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། རེད་བ། དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། དཀའ་ངལ་འདི་ག་འདྲ་རེད་ཟེར་ན། དང་པོ་ད་གཞན་སེམས་ཅན་རྩ་ཆེན་པོ་རེད་ཤག་བསམ་པའི་བསམ་བློ་འདི་ཅིག་འཁོར་ཐུབ་པ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་རེད་བ། ད་སོ་སོ་དང་ཁ་མཉམ་ལག་མཉམ་བྱེད་མཁན་མི་ཚོ་གིས་ཡང་དཀའ་ངལ་སྤྲད་ཀྱི་ཡོད་རེད་བ། རེད་བ། དཀའ་ངལ་སུས་སྤྲད་ཀྱི་ཡོད་ཟེར་ན། སེམས་ཅན་ཟེར་ཨ་མི་རི་ཀ་བསྡད་མཁན་མི་གཅིག་ལ་དཀའ་ངལ་འདི་ཕར་རྦད་དེ་རྒྱ་གར་ལུང་པ་དང་ཁུག་ཀྱོག་སྡེ་བ་ཅིག་ནས་སྤྲད་ཡོང་བའི་སྐད་ཆ་མ་རེད་བ། ང་རང་ཚོ་དང་མཉམ་དུ་འགྲོ་བསྡད་མཁན་གྱི་མི་ཡི་ནང་ལོགས་ནས་ངའི་གི་གྲོགས་པོ་ཡིན། འདི་ངའི་གི་དགྲ་ཡིན། འདི་ངའི་གི་སྤུན་ཀྱག་ཡིན། འདི་ངའི་གི་ཕ་མ་ཡིན། འདི་ཡང་ང་ཚོ་རྦད་དེ་མ་འདྲ་མཁན་ཅིག་ཡིན་བསམ་བྱས་ནས། སྡང་བའི་དགྲ་དང་གནོད་པའི་བགེགས་ཟེར་བྱས་ནས་ང་རང་ཚོ་ད་མང་པོ་ཞེ་པོ་ཅིག་བརྩི་ཡ་ཡོད་རེད་བ། འདི་གང་ག་ག་ནས་ཡོང་གི་ཡོད་ཟེར་ན་རང་གི་གཡས་གཡོན་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་སེམས་ཅན་བཀའ་དྲིན་ཆེན་པོ་རེད་དེ། ཁ་མཉམ་ལག་མཉམ་བྱེད་མཁན་ནང་ལ་ང་ཚོ་ཕུད་དགོས་ཡ་དཔེ་མང་པོ་ཡོད་རེད་ད། སེམས་ཅན་ཐམས་ཅད་ཟེར་ཅིག་སྒོམ་ཤོག་ཨ་ཟེར་ལབ་ན་སོ་སོ་ལ་ཡ་དངོས་གནས་དྲང་གནས་ཅིག་གི་ནམ་ཞག་རྒྱུན་ལྡན་ནས་ཁ་བཏང་བསྡད་མཁན་འདྲ་པོ་དང་སོ་སོ་ལ་ཡ་ཏོག་ཙམ་ཅིག་གི་འཁྲུག་པ་བརྒྱབ་བསྡད་མཁན་མི་དེ་རྩ་ནས་སྒོམ་ཐུབ་ཀྱི་མ་རེད། རེད་བ། སྒོམ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ག་རེ་དགོས་རེད་ཟེར་ན། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ད་ང་རང་ཚོ་གནས་ག་བ་ལ་བསྡད་ཀྱི་ཡོད་པ་ཡིན་ནའི། སོ་སོའི་མཉམ་དུ་ཁ་མཉམ་ལག་མཉམ་བྱས་ནས་འགྲོགས་འདྲིས་བྱེད་མཁན་གྱི་གྲོགས་པོ་སུ་དང་མཉམ་དུ་འགྲོ་བ་ཡིན་པ་ཡིན་ན་ཡང་། ང་ཚོ་ལ་དཀའ་ངལ་འདི་ང་ཞེ་པོ་ཡིན་བསམ་པའི་བསམ་བློ་འདི་གིས་སྤྲད་ཀྱི་ཡོད་རེད་བ། ཡང་མེད་ན་ནི་ག་རེ་དྲན་གྱི་རེད། ང་ཁོ་ལ་ཡ་བརྩི་དགོས་ཡ་དང་ང་ཁོ་ལ་རེ་དགོས་ཡ་ནི་གང་ཡང་མེད། རེད་བ། ང་རང་ང་རང་ལས་ཀ་བྱས་ནས་ཟ་གི་ཡོད། ཁོ་རང་ཁོ་རང་མི་ཚེ་སྐྱེལ་གྱི་ཡོད་རེད། ང་ཁོ་ལ་ག་རེ་བྱས་ནས་རེ་དགོས་རེད། ང་ཚོ་འདྲ་འདྲ་རེད་བ་བསམ་ཡ་བསམ་བློ་འདི་ཡོང་གི་ཡོད་རེད་བ། ཡང་མེད་ན་ཁོ་ང་ལས་ཆུང་ང་རེད་བསམ་པའི་བསམ་བློ། རེད་བ། ཡང་མེད་ན་ཁོ་དང་ང་འདྲ་འདྲ་རེད་བསམ་པའི་བསམ་བློ་འདི་གི་ཡོང་གི་ཡོད་རེད་བ། འོ་ད་བསམ་བློ་འདི་གི་བྱས་བྱས་ནས་ང་རང་ཚོ་ སྤྱི་ཚོགས་ནང་ལ་དཀའ་ངལ་འཕྲད་ཡག་གི་འཁྲུག་གཞི་ཆེན་པོ་ཅིག་དེ་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་བསམ་བློ་འདི་དང་པོ་མར་འབུར་འཇོམས་བྱེད་དགོས་རེད་གསུང་གི་ཡོད་རེད། གང་དུ་སུ་དང་འགྲོགས་པའི་ཚེ། སོ་སོའི་གྲོགས་གྲོགས་མོ་ག་འདྲ་ཞིག་མཉམ་དུ་ཕར་ཕྱིན་པ་ཡིན་པ་ཡིན་ན་ཡང་སོ་སོ་རྦད་ཡ་ཞེ་པོ་ཡིན་བསམ་པའི་སྤོབས་པ་དེ་བྱེད་རྒྱུ་ཡོད་མ་རེད། དམན་ས་གོང་མའི་གདན་ས་ཡིན། བསམ་པའི་ནང་ལོགས་ག་དུས་ཡིན་པ་ཡིན་ན་ཡང་ང་འགྲོ་བ་ཀུན་གྱི་བྲན་གྱུར་བཞིན་དུ་གནས་པར་བྱ། ང་རྦད་དེ་སོ་སོའི་ཉམས་ལེན་བྱེད་པའི་སྐབས་ལ་ངའི་དངོས་གནས་དྲང་གནས་ཅིག་གི་སྤྱི་པའི་ལས་ཀ་བྱེད་མཁན་ཡིན་ནའི་ཚང་མ་བསམ་བློ་བཏང་ན་དེ་ག་རེད་འདུག་བ། ང་རྦད་མི་མང་ཚོས་ཀྱི་ཞབས་ཕྱི་ཞུ་མཁན་ཡིན་བསམ་པའི་བསམ་བློ་འདི་འཁྱེར་ནས་གནང་དགོས་ཀྱི་འདུག་བ། དེ་ནང་བཞིན་ང་ཚོ་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་འགྲོ་བ་སེམས་ཅན་དེ་དག་གི་ཆེད་དུ་ངའི་དངོས་གནས་དྲང་གནས་ཅིག་གི་ཁོ་རང་ཚོའི་གི་ཆེད་དུ་ངས་ཚོགས་བསགས། ཁོ་རང་ཚོའི་གི་ཆེད་དུ་ངས་སྒྲིབ་པ་སྦྱང་བྱས་ཡོན་ཏན་གང་ག་ཁོང་རྩ་ནས་སྐྱེ་གི་ཡོད་ཙང་ང་རྦད་དེ་ཁོང་ཚོ་ལས་ལྷག་ག་ཡིན་བསམ་པའི་བསམ་བློ་འདི་སྐྱེ་རྒྱུ་མེད་ཡིན་པ་རེད། མཁྱེན་སོང་། དེ་འདྲ་ཡིན་དུས་ད་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཅེས་བྱས་ནས་རེད་བ། འོ་ད་གཞན་སེམས་ཅན་དེ་དག་ལ་རང་ཉིད་ལས་རང་ཉིད་གཞན་སེམས་ཅན་དེ་དག་གི་འོག་ལ་གཞན་སེམས་ཅན་དེ་དག་རང་ཉིད་ཀྱང་ལྷག་པ་ཡིན་པ། འོ་དེ་འདྲས་ཀྱི་བསམ་པ། འོ་འདི་སྐྱེ་ཐུབ་པ་ཅིག་འོ་དེ་འདྲས་གནང་དགོས་ཀྱི་ཡོད་རེད་གསུངས་པ་རེད། ད་འདི་ལ་ལོ་རྒྱུས་ཞུ་ཡ་དཔེ་མང་པོ་འདུག་ཡིན་ན་ད་དུས་ཚོད་རྐྱེན་པས་འོ་ཞུ་ཁོམ་མེད་པ་བྱས། འོ་དེ་ནས་ཚིགས་བཅད་གསུམ་པ་འདི། ད་དེ་ཚོ་གང་ག་ནང་ལ་ངས་ག་རེ་དྲན་སོང་ཟེར་ནས་ཞུས་པ་ཡིན་ན། ཁ་སང་དེ་འདྲས་ཟེར་ནས་མར་བསམ་བློ་ཞིག་བཏང་། ཚིགས་བཅད་འདི་རེ་རེ་སྐྱོར་འོང་དུས་ཙམ་པ་ནས། འདི་གང་གའི་གི་རྒྱབ་རྟེན་གྱི་ལུང་འདྲ་པོ་དེ་སྤྱོད་འཇུག་གི་ནང་ལོགས་ལ་དཔེ་ཁ་གསལ་པོ་བྱས་བྱས་ནས་ཡོད་བསྡད་པ་བྱས་དེ་འདྲས་ཟེར་རེད་ཤག་བློ་སྦྱོང་ཟེར་ན་མ་ཟེར་ན་གང་ལྟར་སྤྱོད་འཇུག་འདི་ཚུར་གཅིག་བློ་སྦྱོང་ཚིག་བརྒྱད་མ་འདི་ཚུར་མདོར་བསྡུས་སྤྱོད་འཇུག་ཚུར་བསྡུས་བཞག་པའི་བཟོ་འདྲ་ཅིག་དེ་འདྲས་ཡོད་བསྡད་པའི་སྣང་བ་འདྲ་ཅིག་འོ་དེ་འདྲས་བྱུང་སོང་། དེ་ཡིན་དུས་འོ་སྤྱོད་འཇུག་གི་མ་ཅིག་ལུང་དེ་འདྲས་མང་པོ་ཅིག་འདི་དང་འབྲེལ་བ་ཡོད་བསྡད་པ་འོ་དེ་འདྲས་བྱས་ནས་འོ། ག་ཟེར་དགོས་རེད། འདི་འདྲའི་དོ་སྣང་ལ་འདི་འདྲའི་ཅིག་བྱུང་སོང་ར། ད་འདི་རྒྱས་པོ་བྱས་ནས་གང་ཞུ་མི་དགོས་པ་བྱས། ད་ཚིགས་བཅད་གཉིས་པ་འདི་ད་ལྟ་འདི་བྱས། ད་ཚིགས་བཅད་གསུམ་པ་འདི་ལ་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པ་ཡི། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར། ད་ཚིགས་བཅད་གསུམ་པ་འདི་བྱས། ད་ཚིགས་བཅད་གསུམ་པ་འདི་ཡི་སྐབས་ལ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པ་ཡི། བཙན་ཐབས་གདོང་ནས་བཟློག་པར་ཤོག་ད་སྤྱོད་ལམ་ཟེར་ཡ་དེ་ང་རང་ཚོ་སྤྱིར་བཏང་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རྣམ་པ་བཞི་རེད་བ། ང་རང་ཚོ་འགྲོ་བའི་སྐབས་ལ། དེ་ག་ནང་བཞིན་འཆམ་འཆམ་བྱེད་པའི་སྐབས་ལ། ཉལ་བའི་སྐབས་ལ། འོ་དེ་ནས་བསྡད་པའི་སྐབས་ལ། འོ་དེ་འདྲས་ཀྱི་སྤྱོད་ལམ་རྣམ་པ་བཞི་ཟེར་ནས་བྱེད་ཡ་ཡོང་གི་རེད། དེ་མིན་ང་རང་ཚོ་སྤྱོད་ལམ་ཟེར་དུས་ལུས་ངག་ཡིད་གསུམ་གྱི་སྤྱོད་ལམ། ལུས་ཀྱི་སྒོ་ནས་ང་རང་ཚོ་ལས་བསགས་ཡ། ངག་གི་སྒོ་ནས་ལས་བསགས་ཡ། ཡིད་ཀྱི་སྒོ་ནས་ལས་བསགས་ཡ་ཞེས་ལུས་ངག་ཡིད་གསུམ་གྱི་སྤྱོད་ལམ། དེ་ནི་ག་བ་ལ་སྦྱར་ནའི་འགྲིག་གི་འདུག་གང་ལྟར་སྤྱོད་ལམ་ཀུན་ཏུ། ད་ང་རང་ཚོ་འགྲོ་འཆག་ཉལ་འདུག་ག་འདྲས་ཅིག་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ཡང་གལ་ཆེ་ཤོས་དེ་སོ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 ་གི་རང་གི་རྒྱུད་ལ་བལྟ་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་རེད་བ། ང་རང་ཚོ་ད་ལྟ་རྒྱལ་སྲས་ལག་ལེན་37མའི་གི་ནང་ལོགས་ལ་འདི་གསུངས་ཡོད་བ། རང་གི་འཁྲུལ་བ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། རེད་བ། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཞེས་ནས་གསུངས་ཡོད་བ། འོ་དེ་ནང་བཞིན་སོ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 འི་ཞུ་དག་བཏང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་བྱས། རེད་བ། སོ་སོ་སོ་སོའི་སྒོ་གསུམ་གྱི་སྤྱོད་པ། བསམ་བློ་ག་འདྲས་ཅིག་བཏང་གི་འདུག་རེད་བ། སོ་སོའི་གི་ད་ལྟའི་སྐབས་ལ་སྐད་ཆ་དེ་ག་འདྲས་ཅིག་བཤད་ཀྱི་འདུག་བསམ་བློ་ག་འདྲས་ཅིག་བཏང་གི་འདུག་ལུས་ངག་གི་སྤྱོད་པ་དེ་ག་འདྲས་ཅིག་བྱེད་ཀྱི་འདུག་སོ་སོའི་དགེ་བའི་ཕྱོགས་ལ་འགྲོ་གི་འདུག་ཨང་མི་དགེ་བའི་ཕྱོགས་ལ་འགྲོ་གི་འདུག་དེ་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་རེད་བ། མི་གཅིག་དཔེར་ན་ཁོང་ཁྲོ་དྲག་པོ་ཅིག་ལངས་བསྡད་པའི་སྐབས་དེ་ལ་ནམ་རྒྱུན་ནམ་ཞག་རྒྱུན་ལྡན་ནས་ཆོས་བཤད་མཁན་རྣམ་པ་ཚོས་མང་པོ་ཞིག་གསུང་གི་འདུག་ཁོང་ཁྲོ་དྲག་པོ་ཅིག་ལངས་བསྡད་པའི་སྐབས་དེ་ལ་དང་པོ་དེ་ང་རང་ཚོ་རང་དབང་གང་ཡང་ཡོད་མ་རེད། ཁག་ཡོད་མ་རེད་བ། ག་རེ་ཟེར་ན་སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོ་གོམས་ཡ་དེ་ཉོན་མོངས་ཕྱོགས་ལ་ཡ་གོམས་པ་ཤུགས་ཆེ་བ་ཡོད་རེད། དེ་འདྲ་ཡིན་དུས་ཁོང་ཁྲོ་སྐྱེ་ཡོང་གི་རེད། ཁོང་ཁྲོ་སྐྱེ་ན་ཡང་ད་སྐྱེ་ཚར་བ་རེད། ཁོ་བྱེད་ཡ་གང་ཡང་ཡོད་མ། ཡིན་ནའང་ཁོང་ཁྲོ་སྐྱེ་བའི་སྐབས་དེ་ལ་སོ་སོའི་གི་ཁོང་ཁྲོ་དེ་སྐྱེ་བའི་སྐབས་དེ་ལ་ཁོང་ཁྲོ་དེ་ཁོང་ཁྲོ་ཡིན་པ་ངོ་ཤེས་པའི་ཐོག་ནས་ཁོང་ཁྲོ་དེ་ག་འདྲས་བྱས་ནས་ད་ལན་ཕར་སློག་ཡ་དེ་ག་འདྲས་བྱས་ནས་སློག་དགོས་ཀྱི་འདུག་ག་དུས་སློག་དགོས་ཀྱི་འདུག་འདི་ཡག་པོ་ཅིག་ངེས་དགོས་ཀྱི་འདུག་རེད་བ། དེ་མ་ཡིན་པ་ཅིག་ཁོང་ཁྲོ་ཅིག་སྐྱེས་པ་དང་ཁ་ནས་གང་བྱུང་མང་བྱུང་ཕར་བཤད། རེད་བ། ཨ་ནི་འཁྲུག་པ་བརྒྱབ་གང་བྱུང་མང་བྱུང་བྱེད་བྱ་བྱས་ཚར་བའི་རྗེས་དེ་ལ་ནི་གཞི་ནས་འགྱོད་པ་སྐྱེས་པ་ཡིན་ན། ད་དེ་ཁོ་སྡུག་གྱོང་ཟེར་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཐོག་མ་ཉིད་ནས་ཁོང་ཁྲོ་སྐྱེ་བའི་སྐབས་ལ་ང་ཁོང་ཁྲོ་སྐྱེ་གི་འདུག་བསམ་པའི་བསམ་བློ་དྲན་ཤེས་བསྟེན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲ་ཡིན་དུས་རང་ཉིད་ཀྱི་རང་རྒྱུད་ལ་བརྟག་ཟེར་ཡ་གི་རྒྱུ་མཚན་དེ་འདི་གསུང་གི་ཡོད་རེད། མཁྱེན་སོང་། ད་ང་རྒྱལ་པོ་ཟེར་མ། དེ་འདྲས་སུ་བྱས་བྱས་ནས་གང་ལྟར་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་སོ་སོའི་རྒྱུད་ལ་ཡ་དེ་འདྲས་ཀྱི་ཉོན་མོངས་པ་སྐྱེ་བའི་སྐབས་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། སོ་སོའི་དངོས་གནས་དྲང་གནས་ཉོན་མོངས་པ་སྐྱེ་བའི་སྐབས་དེ་ལ་བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་བ། འཕྲལ་དུ་དེ་ག་རང་དེ་ལ་ད་ངས་ཨ་ལས་འདི་ལ་ཡ་ཁ་གཏད་དུ་མ་སོང་ན་རྗེས་མ་བཀྱག་གི་ཡིན་བསམ་བསམ་མ་ཡིན་པ་བྱས། ཁོང་ཁྲོ་ལངས་བསྡད་པའི་སྐབས་ལ་ངས་ཁོང་ཁྲོ་གཉེན་པོ་དེ་འདྲ་ནས་བསྟེན་བསམ་བྱས་ནས་ལམ་སང་ཁོ་རང་། རེད་བ། ཁ་ཐུག་དེ་ག་རང་ལ་ཡ་ཨ་ནི་ཁ་གཏད་བཅག་བྱས་ཁོང་ཁྲོ་དེ་ཕར་འཇོམས་ཐབས། ཞེ་སྡང་སྐྱེ་གི་ཡོད་ན་ཞེ་སྡང་འཇོམས་ཐབས། འདོད་ཆགས་སྐྱེ་གི་ཡོད་ན་འདོད་ཆགས་འཇོམས་པའི་ཐབས། ཁ་ཐུག་དེ་ག་རང་བྱེད་དགོས་ཀྱི་རེད་ཅེས་གསུང་གི་ཡོད་རེད། བཙན་ཐབས་གདོང་ནས་བཟློག་པར་ཤོག་རེད་བ། ཉི་མ་ང་ཚོ་བཀའ་གདམས་པའི་དགེ་བཤེས་ཚོ་གི་ཡིན་པ་ཡིན་ན་ཡང་ཨ་ནི་ང་ལ་ཡ་སེམས་ཀྱི་མཁར་སྒོ་དེ་ལ་ཡ་གཉེན་པོ་མདུང་ཐུང་ཅིག་འཁྱེར་ནས་བསྡད་པ་ལས་གཞན་ང་ལ་གང་ཡང་བྱེད་ཡ་མེད་ཅེས་གསུང་གི་ཡོད་པ་རེད་བ། སེམས་ཀྱི་མཁར་སྒོ་ཟེར་དུས་ཙམ་པ་ནི་སེམས་བློའི་ནང་ལོགས་ལ་ཡ་མི་དགེ་བ་ཞིག་སྐྱེ་གི་འདུག་ན་ངས་འདིའི་མདུན་དེ་ལ་ཁང་པ་དང་མ་སོང་ན་ཁང་པའི་གདོང་ལ་མདུང་ཅིག་འཁྱེར་ནས་བསྡད་པ་ཡིན་ན་དགྲ་ཡར་འཛུལ་བཅུག་གི་མ་རེད་བ། དེ་ནང་བཞིན་ཅིག་གིས་སེམས་ཀྱི་མཁར་སྒོ་ལ་ང་གཉེན་པོ་མདུང་ཐུང་ཅིག་འཁྱེར་ནས་བསྡད་ཡ་འདི་མ་གཏོགས་ང་ལ་གཞན་པ་གང་ཡང་ལས་ཀ་མེད་གསུང་ཡ་འདི་དཔེ་དེ་ཆོས་རླབས་ཆེན་ཅིག་རེད་འདུག་རེད་བ། སེམས་ཀྱི་ནང་ལོགས་ལ་མི་དགེ་བའི་ཕྱོགས་སླེབས་ཀྱི་འདུག་ན་མདུང་དང་མ་སོང་ན་བསྟན་བྱས་ནས་ཡར་འཛུལ་མ་བཅུག་བྱས་ནས་བཀག་དགོས་ཀྱི་ཡོད་རེད་བ། འོ་འདི་འདྲ་ཞིག་བྱེད་དགོས་རེད་ཟེར་འོ་འདི་གསུང་གི་ཡོད་རེད། གང་ལྟར་བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར། ཉོན་མོངས་པ་སྐྱེ་བའི་སྐབས་དེ་ལ་ཉོན་མོངས་པ་དེ་གིས་གནོད་སྐྱོན་བྱེད་ཀྱི་རེད་གསུང་གི་ཡོད་རེད། བདག་གཞན་མ་རུངས་བྱེད་པས་ན། ཁྱོད་རང་ལ་ཡང་གནོད་ཀྱི་རེད། རང་ལ་ཡང་གནོད་ཀྱི་རེད། རང་གཞན་གཉིས་ཀ་གི་རྒྱུད་དཀྲུག་གི་རེད། དེ་འདྲ་ཡིན་དུས་འོ་གཉེན་པོ་བསྟེན་བྱས་ནས་བཙན་ཐབས་གདོང་ནས་བཟློག་པ་ཅིག་བྱེད་དགོས་ཀྱི་རེད་ཟེར་འོ་འདི་གསུང་གི་ཡོད་རེད། མཁྱེན་སོང་། ད་རང་བཞིན་ངན་པའི་སེམས་ཅན་ནི། སྡིག་ལྟུང་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་ད་དེ་འདི་རེད། ང་ཚོས་དཀའ་ངལ་འཕྲད་ས་གཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ད་མི་གི་ནང་ལོགས་ལ་མི་འདྲ་མ་འདྲ་རེད་བ། རེད་བ། མི་འདྲ་མ་འདྲ་རེད། འདི་གི་ནང་ནས་ད་རིགས་གཅིག་གིས་སོ་སོའི་གི་གྲོགས་པོ་གྲོགས་མོ་ཡིན་གཅིག་དགའ་བོ་ཡིན་ཟེར་མཁན་དེ་ཚོ་ང་ཚོ་ལ་ཡ་ག་ཟེར་དགོས་རེད། ཁོང་ཁྲོ་སྐྱེ་ཡ་ལ་སོགས་པ་དང་ཞེ་སྡང་སྐྱེ་ཡ་ལ་སོགས་པ་དེ་འདྲའི་མི་དགེ་བའི་ཕྱོགས་ལ་ཕར་ཁྲིད་ཡ་དེ་ཡོང་གི་ཡོད་མ་རེད། ད་དེ་སུ་ཡོང་གི་ཡོད་རེད་ཟེར་ན། ཏོག་ཙམ་ཅིག་གི་མིའི་ནང་ནས་ཀྱང་མི་ཏོག་ཙམ་ཅིག་གི་སྤྱོད་པ་རྩི་ང་འདྲ་བོ་དང་རེད་བ། འོ་དེ་ཚོའི་གི་རིགས་ཀྱི་ད་དཀའ་ངལ་འདི་འཕྲད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་རང་བཞིན་ངན་པའི་སེམས་ཅན་ཟེར་ནས་ལབ་དུས་ཏོག་ཙམ་ཅིག་གི་མི་སྤྱོད་པ་རྩི་བའི་གི་རྣམ་པ་ཚོ་འོ་དེ་འདྲས་ལ་ཡ་ཕར་གསུང་གི་ཡོད་རེད། ད་འདི་གི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རང་བཞིན་ངན་པའི་སེམས་ཅན་ནི། སྡིག་ལྟུང་དྲག་པོས་ནོན་མཐོང་ཚེ། ད་རང་བཞིན་ངན་པའི་སེམས་ཅན་ཟེར་དུས་ཡང་འདི་གཅིག་པོ་བསམ་བློ་བཏང་ཡ་ཡོད་ས་མ་རེད། སྡིག་ལྟུང་དྲག་པོས་ནོན་མཐོང་ཚེ་ཟེར་ལབ་ཡོང་དུས། ཁ་ཤས་ལ་ཡ་ནད་ན་ཚ་དཔེ་ངན་པ་འདི་འདྲའི་དབང་དཀའ་ངལ་འཕྲད་བསྡད་པ་དེ་ཚོ་ཡང་ད་ཁོ་རང་ལ་ཡ་ད་ལྟ་དེ་ཚོ་ཡང་བསམ་བློ་འདི་གི་དམིགས་ཡུལ་ལ་ཡ་འཁྱེར་ཆོག་གི་ཡོད་ཡིན་ས་རེད། རང་བཞིན་ངན་པའི་སེམས་ཅན་ནི། སྡིག་ལྟུང་དྲག་པོས་ནོན་མཐོང་ཚེ། འོ་འདི་འདྲའི་གི་ད་མི་ཡི་སྤྱོད་པ་རྩི་བའི་རིགས་དང་ནད་ན་ཚ་ལ་སོགས་པ་འདི་འདྲའི་གི་སྡུག་བསྔལ་གྱིས་ནོན་བསྡད་པ། འོ་འདི་འདྲའི་གི་སེམས་ཅན་ཉམ་ཐག་པ་འདི་འདྲའི་མཐོང་བའི་ཚེ། ད་ངས་འདི་ཚོ་ཐོག་ལ་ཡ་ག་རེ་ཕན་ཐོགས་བྱེད་ཐུབ་པ་ཅིག་འདུག་འདི་བསམ་བློ་བཏང་བྱས་ནས། དེ་ག་རང་ལ་རེད་བ། ད་སོ་སོ་ལ་ཡ་ད་རིང་གོ་སྐབས་དུ་མ་སོང་ན་གོ་སྐབས་ཡག་པོ་ཅིག་རག་སོང་བསམ་བྱས་ནས། རིན་ཆེན་གཏེར་དང་འཕྲད་པ་ནང་བཞིན་ཅིག་གི་དུས་ཚོད་དེ་རྙེད་པར་དཀའ་བ། འོ་འདི་གོ་སྐབས་འདི་ང་ལ་རག་སོང་བསམ་བྱས། འོ་ལམ་སང་ཁོ་རང་ཨ་ནི་དེ་ལ་ཡ་ཕན་ཐོགས་ཡ་གི་བྱ་བ་སྒྲུབ་ཡ་འོ་འདི་འདྲ་གནང་དགོས་ཀྱི་རེད་ཟེར་འོ་འདི་གསུང་གི་ཡོད་ཡིན་ས་རེད། སྔོན་མ་ང་ཚོ་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཞུ་ཡ་ཅིག་བླ་མ་ཅིག་བྱོན་པ་རེད་བ་བོད་ལ། ཁོང་གིས་ཡིན་པ་ཡིན་ན་ཡང་ད་ག་སོ་བློ་སྦྱོང་གི་ཉམས་ལེན་འདི་ཞེ་པོ་ཅིག་གནང་། བློ་སྦྱོང་གི་ཉམས་ལེན་གནང་ཡོང་དུས་ཙམ་པ་ནི་དངོས་གནས་ཁོ་རང་གི་གཡས་གཡོན་དེ་བ་ཕེབས་བསྡད་མཁན་མི་དེ་འདྲས་ཀྱི་གཟུགས་པོ་ལ་ཡ་ཤིག་ཁྱི་དེ་ཤིག་བརྒྱབ་བསྡད་པའི་མི་དཔེ་སྐྱོ་པོ་དེ་འདྲས་མཐོང་ཡོང་དུས་ཙམ་དེ་ཚོ་གི་དུག་ལོག་དེ་ཚུར་ཕུད། ཁོ་རང་གི་ཤིག་དེ་ཚོ་མ་ཤི་ཡ་ཆེད་དུ་དུག་ལོག་དེ་ཁོ་རང་གིས་ཚུར་བཞེས། ཁོ་རང་གི་དུག་ལོག་དེ་ཡག་ག་ཡོད་བསྡད་པ་དེ་ཚོ་མི་དེ་ཚོ་ལ་ཕར་སྤྲད། འོ་དེ་འདྲས་གནང་དགོས་པ་རེད་ཅེས་གསུང་གི་འདུག་བ། འོ་དེ་ནང་བཞིན་འོ་ད་ག་ཟེར་དགོས་རེད། རྒྱལ་སྲས་ཀྱི་སྤྱོད་པ་ཟེར་དུས་ཙམ་དེ་འདྲས་ལ་གསུང་གི་ཡོད་རེད་བ། འོ་དེ་འདྲས་ཡིན་པ་རེད། དེ་ནས་ཚིགས་བཅད་ལྔ་པ་དེ། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་ད་མི་གཞན་གྱིས་རེད་བ། ད་དཀའ་ངལ་ཅིག་ག་རེ་འཕྲད་ཡོད་རེད་ཟེར་ན། ང་རང་ཚོ་ལ་ཡ་ད་མི་གིས་ཕྲག་དོག་བྱས། མི་གིས་ཡ་སོ་སོའི་གི་རྒྱབ་བཤད་བརྒྱབ། མདུན་ནས་ཡ་ཡང་སོ་ཁ་གཏད་བཀྱག་བྱས་ནས་མདུན་ལ་ལངས། གཤེ་སྐུར། གཤེ་ཟེར་དུས་ཙམ་ནི་གཤེ་གཤེ་བཏང་བ། མདུན་ལ་ཡ་ཐོན་བྱས་ནས་སྐད་ཆ་བཤད་ནས་ཁྱོད་རང་ལ་དམའ་འབེབས་བྱས་ལ་སོགས་པ་དང་། སྐུར་བ་འདེབས་པ་ཟེར་དུས་ཙམ་པ་ནི་རྒྱབ་ནས་ཡང་ཁ་བཏང་ནས། འོ་ད་ཅིག་སོ་སོ་ལ་ཡ་ཡག་པོ་ག་རེ་ཟེར་ཡག་པོ་བྱེད་ཀྱི་ཡོད་པ་ཡིན་ནའི་བྱེད་ཀྱི་མི་འདུག་འོ་དེ་འདྲས་ཀྱི་ད་ཅིག་སྐད་ཆ་མང་པོ་ཅིག་བཤད་བསྡད་པ་ཡིན་པ་ཡིན་ན་གསུང་གི་ཡོད་རེད། ད་དེ་འདྲས་བྱེད་པའི་སྐབས་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་ད་གྱོང་དང་མ་སོང་ན་འཁྱེར་རྒྱུ་འདུག་ན་གྱོང་དེ་སོ་སོས་འཁྱེར། ཕར་ཕྱོགས་ངོས་ཀྱིས་འདི་འདྲས་རེད་ལབ་ཀྱི་འདུག་ན་ཁོ་ལབ་བཅུག་བྱས་ནས་བཞག་བཞག་དགོས་རེད་གསུང་གི་ཡོད་རེད། མཁྱེན་སོང་། འདི་བཞག་བཞག་དགོས་རེད། ད་ང་ཚོ་སྡེ་བ་ཡིན་པ་ཡིན་ན་ད་ག་ཟེར་དགོས་རེད། ཅིག་གྱོང་འཁྱེར་གྱི་མེད་ཟེར་བྱས་བྱས་ནས་ལམ་སང་ཕར་འཁྲུག་པ་བརྒྱབ་བྱས་ང་རང་ཚོ་མི་དཀྱུས་མའི་བྱེད་སྟངས་ཡིན་ན་དེ་འདྲས་བྱེད་དགོས་རེད་བ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམ་པའི་གནང་སྟངས་འདི་གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་ཟེར་བྱས་བྱས་ནས་གྱོང་སོ་སོས་འཁྱེར་བྱས་རྒྱལ་ཁ་དེ་གཞན་ལ་ཕུལ། དེ་འདྲས་གནང་གི་ཡོད་རེད་གསུངས་པ་རེད། སྔོན་མ་བློ་སྦྱོང་མཛད་མཁན་དགེ་བཤེས་གླང་རི་ཐང་པ་ཁོང་ལ་ཡིན་པ་ཡིན་ན་ཡང་ད་ལྟ་ལོ་རྒྱུས་ནང་ལ་ཡོད་པ་ཁྱེད་རྣམ་པ་ད་ཕལ་ཆེར་གསན་ཡོད་རེད། ལོ་རྒྱུས་ནང་ལ་ཁོང་ལ་ཡང་ཨ་མ་གཅིག་གིས་སྤུ་གུ་ཞིག་འཁྱེར་ཡོང་བྱས། སྤུ་གུ་འདི་ཁྱོད་རང་ཡང་སྤུ་གུ་རེད་ད་ཟེར་བྱས་ནས་ཆོས་བཤད་ས་ལ་ཡ་བླ་མའི་སྐུ་མདུན་ལ་གཡུགས་ནས་ཕྱིན་པ་རེད། ཁྱོད་རང་སྤུ་གུ་རེད། ཁྱོད་རང་བདག་པོ་རྒྱབ་ཤོག་ཟེར། དགེ་བཤེས་ལགས་ཡོང་ཡོང་འགྲིག་གི་རེད་འགྲིག་གི་རེད་ཟེར་བྱས་བྱས་ཁོ་རང་མདུན་ལ་ཉར་ནས་བསྡད། ད་ལོ་གཅིག་ཕྱིན་པའི་མཚམས་ལ་སྤུ་གུ་མ་ཤི། སྤུ་གུ་ཡ་གཅིག་ཧྲག་ཧྲག་ཆགས་ཡོང་དུས་ཙམ་པ་ནི་ཨ་མ་དེ་ཕྱིན་བྱས་ད་ངའི་སྤུ་གུ་མར་སྤྲད་རོགས་བྱེད་ཟེར་བྱས་ནས་ལབ་དུས་དགེ་བཤེས་ལགས་དེ་ག་རང་སྤུ་གུ་དེ་མར་སྤྲད་ཕྱིན་ཡིན་པ་རེད། རྒྱུ་རྐྱེན་འདྲ་བོ་འཕྲད་ཡ་དེ་ཨ་མ་དེ་ལ་ཡ་སྤུ་གུ་འདི་ད་ཅིག་ནད་ན་ཚ་མང་པོ་ཅིག་ན་བསྡད་དུས་ཙམ་པ་ནི་མོ་རྒྱབ་ཅིག་བྱེད་དུས། ཨོ་ད་འདི་སྤུ་གུ་འདི་བླ་མ་ཆེན་པོ་ཅིག་གི་སྤུ་གུ་རེད་ཟེར་ནས་ལབ་ན་སྤུ་གུ་འདི་མཚན་མགོ་ཐོན་ས་རེད། དེ་མིན་ཐོན་ས་མ་རེད་ཟེར་བྱས་ནས་དེ་འདྲས་ཟེར་བྱས་ནས་མོ་རྒྱག་མཁན་ཅིག་གིས་ལབ་ཡིན་པ་རེད། ད་འདི་ལབ་དུས་ད་དེའི་སྐབས་དེ་དགེ་བཤེས་གླང་རི་ཐང་པའི་སྐུ་མདུན་ལ་ཁྱེར་བྱས་ནས་བྱེད་དགོས་ཡ་རྒྱུ་མཚན་དེ་འདྲ་ཡིན་པ་རེད། མཁྱེན་སོང་། ཡིན་ན་ཡང་དགེ་བཤེས་ལགས་ངས་མ་རེད་བྱས་བྱས་ནས་ཕར་རྩད་ཅི་ཡང་མ་བྱས་པ་དེ་ག་རང་དང་དུ་ལེན་བྱས་ནས་དེ་འདྲས་གནང་ཡིན་པ་རེད། ད་འདི་ཚོ་རྦད་དེ་བྱང་ཆུབ་སེམས་དཔའི་གི་སྤྱོད་པ་རླབས་ཆེན་འོ་དེ་འདྲས་ཆགས་བསྡད་ཡོད་རེད། མཁྱེན་སོང་། འོ་དེ་འདྲས་ང་སྔོན་མ་ད་ངས་ལོ་རྒྱུས་ཞུ་གོ། བློ་སྦྱོང་ཚིག་བརྒྱད་མ་དེ་དབྱིན་ཇིའི་ཐོག་ལ་ཅིག་འདུག་ཨ་ཅག་ཅིག་གིས་ང་ལ་སྐད་ཆ་དྲིས་ཀྱི་འདུག་དེ་བློ་སྦྱོང་ཚིག་བརྒྱད་མ་དེ་ཅིག་ལབ་ད་ཟེར། ཨ་ནི་ངས་དེ་འདྲས་བྱས་ལབ་པ་ཡིན་པ། སྨྱོན་པ་རེད་ཟེར་གྱི་འདུག་དེ་འདྲས་སུས་བྱེད་ཀྱི་རེད་ཟེར། སྨྱོན་པ་རེད་ད་ཟེར། དེ་འདྲས་བྱེད་ཀྱི་མ་རེད་ཟེར་བ་དེ་འདྲས་ལབ་ཀྱི་འདུག་ད་ཁོ་འདྲ་པོ་རེད། ང་རང་ཚོ་བླ་མ་སྐྱེས་ཆེན་དམ་པ་ཉམས་བཞེས་གནང་མཁན་ཚོ་ཡིན་པ་ཡིན་ན་ཉམས་ལེན་གྱི་གནད་ཆེན་པོ་ཡིན་པ་རེད། དེ་མིན་ང་རང་ཚོ་སོ་སྐྱེ་ལས་མ་དག་པ་སྐྱེ་བོ་ཕལ་པ་ཚོ་གི་མདུན་ལ་དེ་ཚོ་བྱེད་སྟངས་ཚོ་ཡང་བྱབ་ཆུང་བཟོ་འདྲ་ཆགས་འགྲོ། འོ་དེ་འདྲས་རེད་རེད་བ། ང་རང་ཚོ་ཡིན་ན་ཡང་ད་འདི་གང་ག་བསམ་བློ་བཏང་ས་ཅིག་ལ་ཐུག་དགོས་ཀྱི་ཡོད་རེད་བ། ད་གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་བྱས་ན་ཡང་། བཤེས་གཉེན་དམ་པ་བལྟ་བར་ཤོག་ད་དཀའ་ངལ་འཕྲད་ས་ཅིག་འདི་ད་སོ་སོའི་དངོས་གནས་དྲང་གནས་ཅིག་གི་མི་ཚེ་འདི་ནང་ལོགས་ལ་དཀའ་ལས་ཞེ་པོ་བརྒྱབ་བཞག་པའི་གི་རེ་བ་དེ་མ་སོང་ནས་ཞེ་པོ་ཅིག་བཅོལ། དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་སོ་སོའི་གི་ག་ཟེར་དགོས་རེད། དཀའ་ལས་བརྒྱབ་བཞག་པའི་མི་ཅིག་གིས་སོ་སོ་ལ་ཡ་ཨ་ནི་ཕན་ལན་གནོད་ཀྱིས་འཇལ་བ་ལ་སོགས་པ་བཟང་པོའི་དྲིན་ལན་བསྐྱང་རྒྱུའི་ཚབ་ལ་དེ་གི་ཚབ་ལ་ཡ་ཨ་ནི་སོ་སོ་ལ་ཡ་གནོད་སྐྱེལ་བཞག་པ་དེ་འདྲས་བྱུང་བ་ཡིན་པ་ཡིན་ན་དམིགས་བསལ་གྱིས་སོ་སོ་ལ་ཡ་ཡང་སེམས་ནང་ལོགས་ལ་མ་བདེ་བ་ཤུགས་ཆེན་པོ་ཡོང་གི་ཡོད་རེད་བ། འོ་ད་དེ་འདྲས་གནང་དགོས་ཡ་ཡོད་མ་རེད་གསུང་གི་ཡོད་རེད། སོ་སོའི་གི་དཔེར་ན་ང་རང་ཚོ་ཕ་མ་འདྲ་བོ་ཡིན་པ་ཡིན་ནའི་སྤུ་གུ་ལ་ཡ་མི་ཚེ་གང་ས་དཀའ་ལས་བརྒྱབ་གསོས་གསོས་དཀྲུག་དཀྲུག་བྱས་བྱས་ནས་མཐའ་མ་དེ་ལ་སྤུ་གུའི་ཚུར་ག་ཟེར་དགོས་རེད། དྲིན་ལན་མ་བྱས་པ་ལ་སོགས་པ་དེ་འདྲས་བྱུང་དུས་ཙམ་པ་ནི་ཕ་མ་ཚོ་གི་ཞེ་པོ་ཅིག་གི་སེམས་ལ་ཡ་ག་ཟེར་དགོས་རེད། ཅིག་གི་སེམས་པ་ཕམ་ཕམ་དེ་འདྲས་གནང་གི་འདུག་བ། འོ་དེ་འདྲས་ད་ཡོང་ཡོང་གི་རེད་བ། གང་ནས་ཡོང་མ་རེད། ཡོང་གི་རེད་བ། ཡིན་ན་ཡང་ད་དེ་འདྲས་བྱུང་བའི་སྐབས་དེ་ལ་བྱང་ཆུབ་སེམས་དཔའ་རྣམ་པས། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡ། སོ་སོའི་གི་ག་འདྲས་ཅིག་གི་སྦྱིན་པ་བཏང་བ་ལ་སོགས་པ་དེ་འདྲས་བྱས་པ་ཡིན་ན་འདི་ལ་ལན་ལ་རེ་བ་མེད་པ་ཞེས་གསུང་གི་ཡོད་རེད་བ། ཕར་ཅིག་བྱས་པ་ཡིན་པ་ཡིན་ན་འདི་གི་ཚུར་ང་ལ་ཡ་རྗེས་མ་ཕན་ཐོགས་ཀྱི་རེད། ངས་ཕར་ཅིག་ཡག་པོ་བྱས་ན་རྗེས་མ་ཚུར་ཅིག་ང་ལ་ཚུར་ཕན་ཐོགས་ཀྱི་རེད་བསམ་པའི་བསམ་བློ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་དེ་ཅིག་ད་ལྟ་བྱས་པ་ཡིན་ན་ཁེ་བཟང་དེ་ང་ལ་རག་གི་རེད་བསམ་པའི་བསམ་བློ་དེ་གཞི་རྩ་གི་བསམ་བློ་འདི་ཆགས་ཀྱི་ཡོད་རེད་བ། འདི་ཆགས་དུས་ཙམ་པ་ནས་ཁོ་ཕུགས་དེ་ལ་སོ་སོ་རང་འཛུལ་བསྡད་ཡོད་རེད་བ། འོ་འདི་འདྲས་བྱེད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། མཁྱེན་སོང་། སོ་སོའི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ལན་ལ་རྩ་ནས་རེ་བ་མེད་པ་ཅིག་བྱས་པ་ག་འདྲས་བྱས་པ་ཡིན་པ་ཡིན་ནའི་གང་ལྟར་ང་ལ་ཚུར་ཕན་གྱི་རེད་བསམ་པ་འདི་འདྲས་བསམ་བློ་བཏང་རྒྱུ་ཡོད་མ་རེད། དེ་འདྲའི་ཐོག་ལ་ང་ཚོ་རྒྱ་གར་དེ་འདྲས་ཅིག་ཐུག་སོང་། ཁོས་ང་ཟེར་གྱི་འདུག་ང་ཚོའི་སྡེ་བ་ལ་སྦྱིན་པ་བཏང་བའི་སྐབས་དེ་བ་ལག་པ་གཡས་པས་སྤྲད་ན་གཡོན་མས་ཧ་མ་གོ་བ་བྱེད་དགོས་རེད་ཟེར་ལབ་ཀྱི་རེད་ད་ཟེར་གྱི་འདུག་འདི་དངོས་གནས་གོ་རྒྱུ་ཆེན་པོ་འདུག་བ་རེད་བ། ང་ཚོ་འདྲ་ཅིག་ཡིན་པ་ཡིན་ན་གཅིག་སྡེ་བ་ཕུལ་བ་ཡིན་ན་ངའི་མིང་ཀློག་སོང་བས་ཟེར་གྱི་རེད། དང་ཤོས་དེ་ལ་རེད་བ། འོ་དེ་འདྲས་དགོངས་རྒྱུ་མེད་ཡིན་ས་རེད། ད་ཅིག་ག་རེ་ཕུལ་གྱི་ཡོད་པ་ཡིན་ན་སེམས་པ་རྣམ་དག་གི་ཐོག་ནས་འོ་ད་ཅིག་བྱེད་དགོས་ཡ་འདི་གལ་ཆེན་པོ་ཡིན་པ་འདྲ། འོ་འདི་རེད། དེ་ནས། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་གསང་བས་བདག་ལ་ལེན་པར་ཤོག་ད་འདི་ག་རེ་ཟེར་ན་ད་བདག་གཞན་མཉམ་བརྗེའི་སྐོར་འདི་གསུང་དགོས་པ་རེད། བདག་གཞན་མཉམ་བརྗེ་གི་སྐོར། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ་ཟེར་བ་ནི་རང་གི་བདེ་བ་དང་རང་གི་དགེ་བ་བསགས་བཞག་པ་དེ་འདྲ་ག་རེ་ཡོད་པ་ཡིན་ན་ཡང་དེ་མ་རྒན་སེམས་ཅན་ཐམས་ཅད་ལ་ཕར་བཏང་། མ་རྒན་སེམས་ཅན་ཐམས་ཅད་ཀྱི་གནོད་པ་དང་མ་རྒན་སེམས་ཅན་ཐམས་ཅད་ལ་མ་བདེ་བ་དང་སྡུག་བསྔལ་ག་རེ་ཡོད་པ་ཡིན་ན་རང་སྟེང་དུ་ཚུར་བླངས། འོ་འདི་འདྲས་བྱས་བྱས་ནས་གཏོང་ལེན་གྱི་དམིགས་པ་བྱས་ཏེ་ཨ་ནི་གསང་བས་བདག་ལ་ལེན་པར་ཤོག་མཁྱེན་སོང་། འོ་འདི་ལ་ཡང་ད་གཏོང་ལེན་གྱི་ཉམས་ལེན་བྱེད་སྟངས་འདི་གསུང་དགོས་པ་རེད། སྤྱོད་འཇུག་གི་ནང་ལོགས་ལ་ཡང་བདག་དང་གཞན་དུ་བརྗེ་བྱ་བ། གསང་བས་དམ་པ་སྤྱད་པར་བྱ་ཞེས་བྱས་ནས་འོ་གསུངས་ཡོད་པ་འོ་འདི་རེད། དེ་ནས་ད་ཚིགས་བཅད་ཐ་མ་དེ་ལ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་པའི་འཆིང་བ་ལས་གྲོལ་ཤོག་ད་དེ་རེད། ཆོས་བརྒྱད་ང་རང་ཚོ་ཉམས་ལེན་ག་འདྲས་བྱས་པ་ཡིན་ན་ཡང་གང་ལྟར་ང་རང་ཚོ་ལ་ཉམས་ལེན་བྱེད་པའི་སྐབས་ལ་དཀའ་ངལ་འཕྲད་ས་དེ་ག་པར་འཕྲད་དགོས་ཟེར་ན། ཆོས་ཀྱི་ཉམས་ལེན་གྱི་བཟོ་དེ་ཡོད་པ་གང་ཤེས་ཅིག་ལ་རེད་བ། འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་ཕར་ཤོར་འགྲོ་དགོས་པ་རེད། རེད་བ། འཇིག་རྟེན་ཆོས་བརྒྱད་ཟེར་བ་འདིའི་དབང་དུ་ཕར་ཤོར་འགྲོ་དགོས་པ་དེ་འདྲ་ཡིན་དུས་འཇིག་རྟེན་ཆོས་བརྒྱད་ཀྱི་དྲི་མས་མ་གོས་པ་ཅིག་དགོས་ཡ་གལ་ཆེན་པོ་རེད་ད་ཞེས་བྱས་ནས་འོ་འདི་གསུང་གི་ཡོད་རེད། མཁྱེན་སོང་། རྟོག་པའི་དྲི་མས་མ་སྦགས་ཤིང་། འཇིག་རྟེན་ཆོས་བརྒྱད་ཀྱི་དྲི་མས་མ་སྦགས་ཤིང་དགོས་ཀྱི་རེད། ད་འདིའི་སྒང་དེ་ལ་ད་བསྔོ་བ་སྐྱོན་ཡོང་དུས་ཙམ་པ་ནི་ད་དེ་ལྟ་དེ་ལ་དོན་དམ་གྱི་བསྔོ་བ། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་པའི་འཆིང་བ་ལས་གྲོལ་ཤོག་ད་ཉམས་ལེན་བྱས་པ་ཡིན་ན་ཉམས་ལེན་བྱེད་མཁན་གྱི་ཉམས་ལེན་བྱེད་པ་པོ་རང་དཔེར་ན་སྦྱིན་པ་འདྲ་བོ་ཡིན་ན་སྦྱིན་པ་བཏང་མཁན་རང་ཉིད་རང་གིས་བཏང་བའི་གི་སྦྱིན་པ་རེད་བ། སྦྱིན་པ་བཏང་བའི་ཡུལ་དེ་འོ་དེ་ཐམས་ཅད་འཁོར་གསུམ་མི་དམིགས་པའི་རྒྱས་བཏབ་བྱས་རེད་བ། འོ་ད་འཁོར་གསུམ་མི་དམིགས་པའི་རྒྱས་བཏབ་ནས་ཨ་ནི་མཐར་ག་རེ་དགོས་ཀྱི་རེད་ཟེར་ན་སོ་སོའི་རྒྱུད་ལ་ཡ་སོ་སོའི་རྒྱུད་ལ་ད་སྐྱེ་བ་ཐོག་མ་མེད་པ་ནས་བདེན་ཞེན་ཡོད་བསྡད་མཁན་གྱི་བདེན་ཞེན་ཁོ་ལ་གཉེན་པོ་དུ་མ་སོང་ན་བཏང་ཐུབ་པ་ཅིག་ ཁོ་ལ་ཁ་གཏད་བཀྱག་བྱས་ནས། སྐྱེ་བ་ཐ་མ་པ་ནས་འཆིང་བསྡད་མཁན་འཆིང་ཤེས་འཆིང་བ་ཅིག་ཡོད་རེད་བ། རང་གཅེས་འཛིན་གྱི་འཆིང་བ་དང་པོ་འདི་ཕར་དོར་ཐུབ་ཡ། འོ་འདི་ལ་ཕར་གནོད་སྐྱོན་གཏོང་ཐུབ་ཡ་ཅིག་འོ་འདི་གི་འཆིང་བ་དེ་ལས་གྲོལ་ཐུབ་པ་ཅིག་ཡོང་བར་ཤོག་འོ་འདི་འདྲས་ཀྱི་ཆོས་ཀུན་སྒྱུ་མར་ཤེས་པའི་བློས་ཞེན་པའི་འཆིང་བ་ལས་གྲོལ་ཤོག་འོ་འདི་འདྲས་སུ་བྱས་ཙང་གང་ལྟར་བློ་སྦྱོང་ཚིག་བརྒྱད་རང་རེད་དེ། གང་ལྟར་མར་ཅིག་བསམ་བློ་ཞིག་བཏང་གི་ཡིན་ན་འདི་གི་ནང་ལོགས་ལ་ང་རང་ཚོ་ནམ་ཞག་རྒྱུན་ལྡན་ནས་འཕྲད་བསྡད་ཡག་གི་དཀའ་ངལ་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལ་འཕྲད་བསྡད་ཡག་དཀའ་ངལ་འདི་ཚོ་ཡིན་པ་ཡིན་ན་ཡང་མེད་པ་ཞིག་བཟོ་དགོས་ཀྱི་ན་བློ་སྦྱོང་གི་ཉམས་ལེན་བྱེད་དགོས་ཡ། དེ་ག་ནང་བཞིན་བྱང་ཆུབ་སེམས་སྦྱོང་བྱས་བྱས་ནས་ཉམས་ལེན་བྱེད་དགོས། ཉམས་ལེན་གནང་དགོས་དགོས་དེ་འདྲ་ཡོད་པ་ཡིན་ན་ད་བློ་སྦྱོང་ད་ལྟ་ཚིག་བརྒྱད་མ་འདི་ཐོག་ནས་དངོས་གནས་དྲང་གནས་ཅིག་གི་སོ་སོས་བྱས་པ་ཡིན་པ་ཡིན་ན་ད་ཞེ་པོ་ཅིག་གི་ཡ་ཚད་མཐོན་པོའི་བར་དུ་བྱེད་རྒྱུ་ཡོད་བསྡད་པ། འོ་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ངས་བློ་སྦྱོང་ཚིག་བརྒྱད་མ་ད་དེ། དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ། ཁ་སོ་ས་བཅད་མ་སྟོང་ཙམ་ཞིག་མར་ཞུས་པའི་ཁུལ་བྱས། དེ་དང་འབྲེལ་ནས་ཁྱེད་རྣམ་པ་ཚོ་ལ་བཀའ་འདྲི་བསྐོར་ཡ་ཡོད་པ་ཡིན་ན་ཨ་ནི་བཀའ་འདྲི་གནང་རོགས་གནང་། འོ་དེ་ཞུ་ཡ་ཡིན། རིན་པོ་ཆེ་ཐུགས་རྗེ་གནང་ཞུ་ཡ་ཡིན། ཕྱག་ཚོད་ཕྱེད་ཀ་ལ་བས་ཏག་ཏག་ཁོ་ན་དུས་ཚོད་ད་རིན་པོ་ཆེ་ནིའུ་ཡོག་ལ་ཕེབས་ནས་ལོ་2་ཕེབས་ཚར་བ་ཡིན་ཙང་ནིའུ་ཡོག་གི་དུས་ཚོད་དེ་རིན་པོ་ཆེ་ཏག་ཏག་མཁྱེན་པ་གནང་ཤག་ཐུགས་རྗེ། འོ་དེ་རེད། ད་རིན་པོ་ཆེ་ད་ལྟ་བཀའ་གནང་བ་གཞིར་བཟུང་གིས་རྣམ་པ་ཚོ་དྲི་བ་གནང་མཁན་ཡོད་པ་ཡིན་ན་འཛེམ་ཟོན་མེད་པའི་ཐོག་ནས་རེད་བ། དགའ་ཞིང་སྤྲོ་ཞིང་ངོས་ནས་འདིར་ཕེབས་རོགས་གནང་། བྱང་ཆུབ་སེམས་སྒོམ་སྟངས་དང་སྟོང་ཉིད་སྒོམ་སྟངས་སྐོར་ལ་བཀའ་གནང་སོང་དྲན་སོང་ར་ལ། ལགས་སོ་ལ། ལོ་རེད། ལས་དང་པོ། ད་ང་རང་ཡང་ལས་དང་པོ་ཆགས་བསྡད་ཡོད། ཨོ་དེ་འདྲ་རེད། ད་སྤྱིར་བཏང་བྱང་ཆུབ་ཀྱི་སེམས་ནམ་རྒྱུན། ད་ག་ཟེར་དགོས་རེད། ང་རང་ཚོ་དམིགས་པ་གསལ་བཏབ་བྱས་ནས་རེད་བ། བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་རེད་ཟེར་ནས་མང་པོ་གསུང་གི་ཡོད་རེད་བ། གང་ལྟར་བྱང་ཆུབ་བྱང་ཆུབ་ཟེར་ཡ་དེ་དང་པོ་ཧ་ཅིག་གོ་དགོས་ཀྱི་རེད་བ་ལ། བྱང་ཆུབ་ཟེར་ཡ་དེ། ཨ་ནི་ད་དེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཨ་ནི་བྱང་ཆུབ་ཧ་གོ་བའི་ཐོག་ནས་དེ་འདྲས་ཀྱི་བྱང་ཆུབ་དེ་ད་ཐོབ་ཡ་གི་ཆེད་དུ་ཨ་ནི་སོ་སོའི་གི་ད་ག་ཟེར་དགོས་རེད། བསམ་པ་སྐྱེ་ཡོང་དུས་ཙམ་བྱང་ཆུབ་ཀྱི་སེམས་སྒོམ་ཟེར་ནས་ལབ་ཀྱི་ཡོད་རེད། དང་པོ་བྱང་ཆུབ་ཟེར་ཡ་གི་བྱང་ཆུབ་དེ་ཐོབ་བྱ་རེད་བ། ཐོབ་བྱའི་བྱང་ཆུབ་སངས་རྒྱས་གོ་འཕང་དེ་བཞག་དགོས་ཀྱི་ཡོད་རེད། ཐོབ་བྱའི་བྱང་ཆུབ་སངས་རྒྱས་གོ་འཕང་། ད་དེ་ཐོབ་ཡག་གི་དེ་འདྲས་ཀྱི་བྱང་ཆུབ་ག་རེ་ཟེར་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ད་སོ་སོའི་གི་དགེ་བ་ག་རེ་བསགས་པ་ཡིན་པ་ཡིན་ན་དགེ་བ་དེ་ད་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ཡིན་ད། མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སོ་སོའི་གི་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ཡིན་ད་ཅེས་ནས་བསམ་བློ་བཏང་ཡག་ཅིག་ཡོད་རེད་བ། བསམ་བློའི་ནང་ལོགས་ལ་ད། དཔེར་ན་ང་ཚོ་འདི་ཡོད་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་ནས་ལབ་དུས་ང་རང་ཚོ་འདི་སེམས་བསྐྱེད་སྒོམ་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་སེམས་བསྐྱེད་སྒོམ་པའི་སྐབས་དེ་ལ་རང་གི་ད་བསགས་བཞག་པའི་དགེ་བ་འདི་དགེ་བ་ག་འདྲས་བྱས་པ་ཡིན་ན་དགེ་བ་འདི་ད་གང་ལྟར་སོ་སོའི་གི་ཆེད་དུ་བྱས་ནས་སོ་སོའི་གི་ཆེད་དུ་མ་ཡིན་པ། ཨ་ནི་གཞན་སེམས་ཅན་ཕ་རོལ་པོ་ཅིག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ངས་སྒྲུབ་ཀྱི་ཡོད་ད་བསམ་པའི་བསམ་པ་ཅིག་ཡོད་རེད་བ། ད་འདི་ལ་བྱང་ཆུབ་སེམས། བྱང་ཆུབ་ཟེར་ཡ་དེ་ཐོབ་བྱའི་སངས་རྒྱས་གོ་འཕང་དེ་བཞག་དེ་ཐོབ་ཡག་གི་ཆེད་དུ་རང་གི་ཨ་ནི་བྱས་པའི་ག་ཟེར་དགོས་རེད། རང་གི་ཉམས་ལེན་ག་རེ་ཡིན་པ་ཡིན་ན་དེ་གི་ཆེད་དུ་ཕར་བཏང་བྱས་བསམ་བློ་བཏང་ཡ་དེ་ལ་བྱང་ཆུབ་ཀྱི་སེམས་ཟེར་ནས་གསུང་གི་ཡོད་རེད། ད་སྒོམ་པའི་སྐབས་དེ་ལ་ཡིན་པ་ཡིན་ན་ཡང་ད་གིན་ཞུས་པ་ནང་བཞིན་རེད། བྱང་ཆུབ་ཀྱི་སེམས་སྒོམ་དུས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྒོམ་སྟངས་དང་བདག་གཞན་མཉམ་བརྗེའི་སྒོ་ནས་སྒོམ་སྟངས་ལ་སོགས་པ་ད་དེ་འདྲས་ཀྱི་རིམ་པ་མང་པོ་ཡོད་རེད། གང་ལྟར་སེམས་ཅན། ང་ཚོ་བྱང་ཆུབ་ཀྱི་སེམས་སྒོམ་དུས་སེམས་ཅན་དེ་དག་གི་ཆེད་དུ་སེམས་ཅན་དེ་དག་གི་ཆེད་དུ་ད་ག་ཟེར་དགོས་རེད། སེམས་ཅན་འདི་དག་དམིགས་ཡུལ་ལ་བཟུང་བྱས་ནས་སེམས་ཅན་དེ་དག་གི་སྡུག་བསྔལ་གྱི་མནར་གཅོད་དང་སེམས་ཅན་དེ་དག་གི་བདེ་བ་སྒྲུབ་ཡག་གི་ཆེད་དུ་སེམས་ཅན་འདི་རྣམས་ད་སངས་རྒྱས་གོ་འཕང་ལ་ཡར་བཀོད་དགོས་ཀྱི་འདུག་འདི་གི་འགན་ང་ལ་ཡོད་བསམ་པའི་གི་བསམ་བློ་འདི་གཞི་རྩའི་བསམ་བློ་ཁོ་རེད། ད་འདི་ཡོད་པའི་ཐོག་ནས་སེམས་ཅན་དེ་དག་གི་འགན་དེ་སོ་སོ་ལ་ཡོད་པ་ཡིན་ན་ད་ལྟ་ངས་ཐུབ་པ་འདུག་ཨང་མི་འདུག་ཨང་བསམ་པའི་བསམ་བློ་འདི། བསམ་བློ་འདི་བསམ་བློ་གཉིས་པ་དེ་རེད། ད་ལྟ་མི་ཐུབ་པ་ད་ལྟ་ཐུབ་ཀྱི་མེད་པ་ཡིན་ན་འདི་ཐུབ་མཁན་དེ་སུ་རེད་བསམ་པའི་བསམ་བློ་ཞིག་བཏང་དགོས་ཀྱི་རེད། འདི་ཐུབ་པ་འདི་ད་རྫོགས་པའི་སངས་རྒྱས་རྣམས་རྫོགས་པའི་སངས་རྒྱས་རྣམ་པས་ཀྱི་ཁོ་རང་ཚོ་དངོས་གནས་དྲང་གནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སྔར་ང་ཚོ་དང་འདྲ་བ་ཡིན་པ་ལ་ཁོང་རྣམ་པ་བྱང་ཆུབ་སེམས་སྒོམ་བྱས་ནས་སངས་རྒྱས་གོ་འཕང་ཐོབ་པ་རེད། ད་སོ་སོ་ཡིན་པ་ཡིན་ན་ཡང་དེ་འདྲའི་གི་སངས་རྒྱས་གོ་འཕང་ཅིག་ཐོབ་དགོས་ཀྱི་འདུག་བསམ་པའི་བསམ་བློ་ཞིག་སླེབས་ཡོང་གི་ཡོད་རེད་པ། སོ་སོ་ཡང་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་དེ་འདྲ་ཡིན་དུས་ད་ངས་རྒྱལ་སྲས་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དགོས་ཀྱི་ཡོད་བསམ་པའི་གཞི་རྩའི་བསམ་བློ་དེ་འདྲ་ཞིག་སྐྱེ་ཡོང་གི་ཡོད་རེད། ད་ག་ཟེར་དགོས་རེད། བྱང་ཆུབ་ཀྱི་སེམས་ཟེར་ནས་ལབ་ཡ་དེ་དོན་དག་རྡོག་རྡོག་གཏུག་ས་འདྲ་བོ་དེ་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་སེམས། འོ་དེ་འདྲ་ཅིག་ལ་བྱང་ཆུབ་ཀྱི་སེམས་ཞེས་འདི་གསུང་གི་ཡོད་ཡིན་ས་རེད། ད་ཁ་གསལ་བོ་ག་འདྲས་ཆགས་ཡོད་མེད་མི་ཤེས། ཨ་ནི་ད་ནས་ད་སྟོང་ཉིད་སྒོམ་སྟོང་ཉིད་སྒོམ་ཟེར་ཡ་དེ་དེ་ག་རེད། ད་གང་ལྟར་སྟོང་པ་ཉིད་ཟེར་དུས་ཙམ་པ་ནི་ཁོ་ཅིག་ག་ཟེར་དགོས་རེད། ང་རང་ཚོ་ལ་མ་སོང་ན་ཁང་པ་སྟོང་པའི་ནང་ལོགས་ལ་ཕྱིན་བྱས་ནས་ཅིག་རྙེད་རྒྱུ་མེད་བསྡད་པའི་བཟོ་འདྲ་དེ་འདྲས་ཀྱི་བསམ་བློ་དེ་གསུང་གི་ཡོད་ས་མ་རེད། ད་ཡང་སྟོང་པ་ཉིད་རེད་ཟེར་ནས་ལབ་དུས་ཙམ་པ་ནི་ཁོ་ཅིག་གང་ཡང་མེད་པ་འདྲ་བོ་ཅིག་དེ་འདྲས་ཀྱི་བསམ་བློ་ཅིག་རང་བཞིན་འཁོར་ཡོང་གི་ཡོད་རེད་བ། དེ་འདྲས་སྐད་ཆ་ཡིན་ས་མ་རེད། ད་ད་ལྟ་ལས་དང་པོ་བ་ལ་ལབ་དུས་ཙམ་པ་ནི་ད་དེ་ག་རེད་ཤག་ང་ཚོ་འདྲ་བསམ་བློ་བཏང་དུས་ག་རེ་བསྡད་པ་འདུག་ཟེར་ནས་ལབ་ཀྱི་ཡིན་ན་རེད་བ། དཔེར་ན། ང་རང་ཚོ་ད་ལྟ་བར་དུ་ལ་ཡ་ང་རང་ཚོ་འཁོར་བ་འཁོར་བྱེད་ཀྱི་རྒྱུ་ཡི་རྩ་བ་འདྲ་བོ་དེ་རང་གཅེས་འཛིན་རེད་བ། བདག་ཏུ་འཛིན་པའི་བདག་འཛིན་རང་གཅེས་འཛིན་དེ་ལ་ཐུག་གི་ཡོད་རེད་བ། ད་རང་གཅེས་འཛིན་དེ་ད་འཁོར་བའི་རྩ་བ་དེ་ཆགས་བསྡད་ཡོད་རེད། ཁོ་མེད་པ་བཟོ་དགོས་ཀྱི་ཡོད་རེད། ཁོ་མེད་པ་བཟོས་ཡོང་དུས་ཙམ་པ་ནི་ཁོ་མེད་པ་བཟོ་ཡ་གི་བསམ་བློ་དེ་ཁོ་དང་ལྟ་སྤྱོད་མ་མཐུན་པའི་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད་བ། ཁོ་དང་ལྟ་སྤྱོད་མི་མཐུན་པའི་བསམ་བློ་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། ད་ག་ཟེར་དགོས་རེད། དེ་འདྲས་ཀྱི་བདག་ཏུ་འཛིན་པའི་གི་བདག་འཛིན་ཟེར་ཡ་དེ་འཁོར་བའི་རྩ་བ་ཡིན་དུས་ད་བདག་མེད་པ་ཟེར་ཡ་གི་བསམ་བློ་དེ་འདྲས་ཅིག་བཏང་བྱས་ནས་ཁོ་དང་འཛིན་སྟངས་མི་མཐུན་པའི་བསམ་བློ་དེ་གིས་ཁོ་ལ་གནོད་དགོས་ཀྱི་ཡོད་རེད། ཁོ་ལ་གནོད་དགོས་ཀྱི་ཡོད་པ་ཡིན་དུས་བདག་མེད་པ་ཟེར་ཡ་གི་བསམ་བློ། བདག་མི་འདུག་ཟེར་ཡ་གི་བསམ་བློ་འདི་ད་བཏང་ཡ་གི་མཚམས་དེ་ལ་ད་རང་ཉིད་ཀྱི་བདག་ཟེར་ཡ་དེ་སོ་སོའི་གི་ཕུང་པོའི་ནང་ནས་བཙལ་བ་ཡིན་ན་རྙེད་ཡ་འདུག་དང་མི་འདུག་ད་ནམ་རྒྱུན་ཡིད་བཞིན་ནོར་བུས་གསུངས་ཏེ་ཚིགས་བཅད་ཅིག་ཡོད་པ་འདི་ཞེ་དྲག་ག་བསམ་བློ་བཏང་དུས་ཙམ་པ་ནི་ཚིགས་བཅད་འདི་ནུས་པ་མཐོན་པོ་ཞེ་པོ་ཅིག་རེད་འདུག་བ། ཕུང་ནི་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེ་དེ་མིན། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཞེས་ནས་ལབ་གསུང་ཡག་གི་ཚིགས་བཅད་ཅིག་ཡོད་པ། འོ་དེ་འདྲས་མ་གསུངས། ད་དེ་གི་ཚབ་ལ་ནི་སོ་སོའི་གི་མིང་དེ་ཡར་བརྒྱབ་བྱས་ནས་ཕུང་ནི་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེ་མེད་མིན། ཨ་ནི་སོ་སོའི་མིང་དེ་བླུགས་བྱས་ནས་དེ་ལ་ཕུང་ལྡན་མིན། ཨ་ནི་ཁྱོད་རང་ག་པར་ཡོད་རེད་ཟེར་ནས་བཙལ་བ་ཡིན་ན་སོ་སོའི་ཕུང་པོའི་གསེབ་ནས་ང་ཟེར་ཡ་ཅིག་རྙེད་རྒྱུ་མི་འདུག་བསམ་པའི་བསམ་བློ་ཅིག་ཁོ་སླེབས་ཡ་ཅིག་ཡོང་གི་འདུག་བ། ངེད་ཀྱི་གཟུགས་པོའི་ནང་ལོགས་ནས་ང་ཟེར་ཡ་དེ་ཅིག་ཁོ་ཅིག་བསམ་བློ་བཏང་དུས་ཙམ་པ་ནི་སྙིང་གི་དཀྱིལ་དེ་བ་ཅིག་ཡོད་བསྡད་མཁན་ཅིག་ཡོད་རེད་དེ། སོ་སོའི་ཕུང་པོའི་གི་ཆ་དང་ཆ་ཅན་གང་ག་ཕར་ཅིག་དབྱེ་བ་རེ་རེ་བྱས་ནས་ཕྱེ་ནས་ཕར་འགྲོ་ཡོང་དུས་ཙམ་པ་ནི་ང་ཟེར་ཡ་དེ་སོ་སོའི་ཕུང་པོའི་གསེབ་ནས་རྙེད་རྒྱུ་མི་འདུག་ང་ཟེར་ཡ་དེ་ད་མིང་དང་དེ་ལ་བརྡ་བཏགས་ནས་བཞག་བཞག་པ་ཙམ་ཅིག་རེད་ཤག་བསམ་པའི་བསམ་བློ་ཅིག་སླེབས་ཡོང་གི་ཡོད་རེད་བ། འོ་འདི་འདྲས་ཀྱི་བསམ་པ་དེ་སྐྱེས་པ་ཡིན་ན་དེ་ལ་སྟོང་པ་ག་ས་ད་ང་རང་བཞིན་གྱིས་མེད་པ། ང་ཕུང་པོའི་གསེབ་ནས་རྙེད་རྒྱུ་མེད་བསྡད་པ། ད་དེ་རང་གི་སྟེང་གི་སྟོང་ཉིད། འོ་ད་དེ་འདྲ་འདྲ་བོ་ཞིག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་ད་ངས་རྒྱས་པོ་བྱས་ནས་ཞུ་ཡ་བྱུང་མ་སོང་། རིན་པོ་ཆེ་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། ནི་ངའི་དྲི་བ་དེ་ལ་ཡ། ཀུན་འབྱུང་གཉིས་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་ཀུན་འབྱུང་དེ་གཉིས། ལས་ཀྱི་ཀུན་འབྱུང་ག་འདྲར་བརྟེན་ཡོང་གི་ཡོད་རེད། ཉོན་མོངས་ཀུན་འབྱུང་ནི་ག་འདྲར་བརྟེན་ཡོང་གི་ཡོད་རེད། འོ་དེའི་དྲི་བ་ཅིག་ཡིན། ལས་ཀྱི་ཀུན་འབྱུང་། ལ་ཉོན། འདི་ག་རེ་ག་རེ་ག་ཅིག་ད་ལྟ་ངས་ཁ་ཐུག་ངས་ཞུ་ཐུབ་མ་སོང་། ད་ལྟ་ངས་ལས་ཀྱི་ཀུན་འབྱུང་ཡོང་ཡག་གི་རྩ་བ་འདྲ་བོ་དང་། ཨ་ལས། འོང་རེད། ཀུན་འབྱུང་། ཀུན་འབྱུང་ཟེར་རེད་རེད། ཀུན་འབྱུང་། ད་ལྟ་ང་ཚོ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཟེར་ནས་བཤད་ཡག་གི་ཀུན་འབྱུང་། ཀུན་འབྱུང་དེ་ལ་ཡིན་པ་ཡིན་ན་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པ་ཀུན་འབྱུང་ཟེར་ནས་གཉིས་ཡོང་གི་ཡོད་རེད་བ། འོ། ད་འདི་རེད་བ། ང་རང་ཚོ། ཉོན་མོངས་ཟེར་ཡ་དེ། ཉོན་མོངས་ཟེར་ཡ་དེ་སྐྱེ་ཡོང་དུས་ཙམ་པ་ནས་ག་རེ་བྱེད་ཀྱི་ཡོད་རེད། ཉོན་མོངས་ཟེར་ཡ་དེ་ང་ཚོ་རང་རྒྱུད་ཀྱི་གང་ལྟར་སེམས་ནང་ལོགས་ལ་ཡ་ཅིག་ཤར་ཡོང་དུས་ཙམ་པ་ནས་ཉོན་མོངས་ཟེར་ཡ་གི་བསམ་བློ་དེ་གིས་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཉོན་མོངས་པ་སྐྱེ་ཡོང་དུས་ཙམ་པ་ནས་ང་རང་ཚོའི་སེམས་འཁྲུག་གི་ཡོད་པ་ཡིན་ན་སེམས་ཀྱི་བསམ་བློ་ངན་པ་ཞིག་བཏང་འགྲོ་གི་ཡོད་རེད། རེད་བ། དེ་གི་དབང་གིས་ང་རང་ཚོར་ཨ་ནི་མི་ལ་ཁོང་ཁྲོ་ཟ་བ་ཡིན་པ་ཡིན་ན་ལག་པ་གཡུག་ཡ་ལ་སོགས་པ་སོ་སོའི་གི་ཨེག་ཤན་རེད་བ། སོ་སོའི་གི་རི་ཨེག་ཅིག་བྱེད་ཀྱི་ཡོད་རེད་བ། ཨེག་ཤན་ཅིག་འོ་དེ་འདྲས་ཀྱི་ཉོན་མོངས་དེ་གིས་ཀུན་ནས་བསླངས་ཏེ་ང་ཚོ་ལས་བསགས་ཀྱི་ཡོད་རེད་བ། ཉོན་མོངས་པ་ཡིས་ཀུན་ནས་བསླངས་ཏེ་ལས་བསགས་ཀྱི་ཡོད་རེད། ཉོན་མོངས་ཁོ་རང་ཀུན་ནས་སློང་བྱེད་ཉོན་མོངས་མེད་པ་ཡིན་ན་ལས་བསགས་མཁན་དེ་ཡོད་མ་རེད། དེ་འདྲས་ཡིན་དུས་ང་རང་ཚོ་ལས་ཟེར་ཡ་དེ་རེད་བ། ཁོ་ཕ་གི་བི་ཇ་དེ་མ་སོང་ན་རྒྱབ་མཁན་དེ་ཉོན་མོངས་པས་བྱེད་ཀྱི་ཡོད་རེད། མཁྱེན་སོང་། དེ་འདྲ་ཡིན་དུས་ཐོག་མ་དེ་ལ་ང་རང་ཚོ་ཉོན་མོངས་པའི་ཀུན་འབྱུང་། ཀུན་འབྱུང་དེ་སྐྱེ་ཡོང་དུས་ཉོན་མོངས་པའི་ཀུན་འབྱུང་དེ་བྱས། ཉོན་མོངས་པའི་ཀུན་འབྱུང་དེ་ལ་བརྟེན་ནས་ང་ཚོས་དེ་གི་ཨེག་ཤན་རི་ཨེག་ཤན་ལས་དེ་བསགས་འོང་གི་རེད། མཁྱེན་སོང་། ཉོན་མོངས་པའི་ཀུན་འབྱུང་དེ་གི་རྐྱེན་བྱས། དེ་ལ་བརྟེན་ནས་ཨ་ནི་ང་ཚོས་ལས་བསགས་ཀྱི་ཡོད་ཙང་ལས་ཀྱི་ཀུན་འབྱུང་ཟེར། ལས་ཀྱི་ཀུན་འབྱུང་དེ་ཉོན་མོངས་པའི་ཀུན་འབྱུང་བྱེད་ལས་ལ་བརྟེན་ནས་སྐྱེ་གི་ཡོད་རེད། ད་ངས་གསལ་པོ་ཆགས་ཡོད་ན་མེད་ན་མི་ཤེས། ངས་དེ་པཱ་ལགས་ལ་ངས་ཚིག་རིན་པོ་ཆེ་དེ་རྒྱས་བཤད་པཱ་ལགས་བསོད་ནམས་རྒྱལ་མཚན་ལགས། སྤྱི་ཡོངས་ཀྱི་ད་རིན་པོ་ཆེ་གིས་རྒྱས་ཤིང་རྒྱས་པ་གནང་སོང་། ངས་འདི་དེ་ལ་ཚིག་གཅིག་གཉིས་སྣོན་པ་རྒྱག་བཞིན། ད་ལྟ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་འདི་ཡོང་སྟངས་ག་འདྲ་རེད་གསུངས་པ་རེད་བ། ང་ཚོ་བསམ་བློ་བཏང་བྱས་ན་ལས་ཀྱི་ཀུན་འབྱུང་དེ་མི་དགེ་བ་བཅུ་ཡི་ལས་ལ་བསམ་བློ་ཞིག་བཏང་། མི་དགེ་བ་བཅུའི་ལས་ཡོང་ས་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ནས་ཡོང་གི་ཡོད་པ་ཡིན་ཙང་། བཟང་སྤྱོད་སྨོན་ལམ་ལ་འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས། འོ་འདི་སྒང་ལ་ཏག་ཏག་བབས་ཐུབ་ཀྱི་རེད། འདི་གིས་ཅིག་ང་རང་ཚོ་སྡུག་བསྔལ་ཅིག་ཡོང་གི་ཡོད་རེད་བ། འོ་དེ་ཅིག་དགོངས་པ་ཅིག་བཞེས་བཞག་ན་སྟབས་བདེ་བ་མེད་འགྲོ། འོ་ཐུགས་རྗེ་ཆེ། རྣམ་པ་ཚོ་དྲི་བ་ཡོད་པས་གཞན་དག་འོ་ཚང་མ་ཤེས་ཚར་ཞིག་གནང་དུ་མི་འདུག་འོ་ཡ། འདི་ཆོས་ནས་དྲི་བ་ཡོད་པས། ཡ། གཞན་དག་ཡོད་པས། རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ་དེང་གི་ཚིགས་བཅད་གཉིས་པ་དེ་ལས་ལོ་རྒྱུས་དེ་འདྲ་གསུང་ཡོད་རེད་གསུངས་སོང་། འོ་ཟེ། རིན་པོ་ཆེ་ལོ་རྒྱུས་དེ་འདྲ་ཞིག་གསུངས་ན་རིན་པོ་ཆེ་གསུང་རྒྱུ་དེ་དཔེ་སེམས་ལ་ལོ་རྒྱུས་དང་མཉམ་དུ་འབྲེལ་ནས་གསུང་དུས་ག་ལ་སེམས་ལ་དཔེ་འཇུག་པོ་དང་ནི་ལོ་རྒྱུས་དེ་འདྲ་ཁ་ཤས་ཤིག་ལ་གསུང་རོགས་གནང་ཞེས། ལགས་སོ་ལགས་སོ། ང་ལོ་རྒྱུས་བཤད་ལབ་ན་དཔེ་སྐྱིད་པོ་འདུག་སྤྱིར་བཏང་ནམ་རྒྱུན་ང་ཚོ་དགོན་པ་ལ་གསུང་ཡ་ཡོད་རེད། དགེ་བཤེས་ཞང་པོ་ཆགས་པ་ལ་ཡ། ཟླ་བ་ཁ་ཤས་མ་གཏོགས་འགོར་གྱི་མ་རེད་ལབ་ཀྱི་ཡོད་རེད། དངོས་གནས་རེད། དཔེ་ཆ་བལྟས་ཡོད་པའི་སྐབས་དེ་ལ་ང་སྤྱིར་བཏང་དཔེ་ཆ་ཞེ་པོ་ལྟ་མཁན་དེ་འདྲ་མ་རེད། ཁོ་རང་ས་བཅད་མ་མཐོང་ས་མ་མཐོང་ས་ཅིག་བཏང་ནས་འགྲོ་མཁན་རེད། ཁོ་བརྗེད་པ་ལས་ཧྲིབ་སེ་རེད་ཤག་ད་ལོ་རྒྱུས་ཟེར་ཡ་དེ་རྩ་ནས་བརྗེད་ཡ་མི་འདུག་ཁྱད་མཚར་ག་རེ་ཡིན་ན་རོ། ལོ་རྒྱུས་བརྗེད་ཀྱི་མི་འདུག་ཚིགས་བཅད་གཉིས་པའི་ཁ་ཐུག་དེ་ལ་དེ་ཡིན་གྱི་རེད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡ་ཚིགས་བཅད་འདིའི་སྐབས་དེ་ལ་ད་སོ་སོ་དམན་ས་བཟུང་དགོས་ཀྱི་ཡོད་རེད་ཟེར་ཡ་སྐད་ཆ་འདི་བཤད་དགོས་རེད་བ། དམན་ས་བཟུང་དགོས་རེད། དམན་ས་བཟུང་དགོས་རེད་ཟེར་ཡ་གི་ད་དེ་གི་ལོ་རྒྱུས་དེ་སྔོན་མ་ང་རང་རང་གི་རྩ་བའི་བླ་མ་དྲིན་ཅན་སྐྱབས་རྗེ་ཆོས་ལྡན་རིན་པོ་ཆེ་གིས་ད་ལྟ་བློ་སྦྱོང་གསུང་ཆོས་གནང་བའི་སྐབས་དེ་ལ་དེ་ག་རང་གསུངས་སོང་། འདི་ང་ཚོ་ཕྱག་དེབ་ནང་ལ་བཀོད་བྱས་ནས་ཡོད་རེད། གང་ལྟར་ད་བློ་སྦྱོང་གི་བསྟན་པའི་བདག་པོ་ནི་ད་ལྟ་ང་ཚོ་ཇོ་བོ་རྗེ་གི་ཉེ་གནས་དེ་ལ་འབྲོམ་སྟོན་པ་ཞུ་ཡ་གི་བླ་མ་ཅིག་ཡོད་རེད། མཁྱེན་སོང་། འབྲོམ་སྟོན་པ། འབྲོམ་སྟོན་པ་དེ་རབ་བྱུང་དེ་འདྲའི་གང་ཡང་མ་རེད། རྟེན་དགེ་བསྙེན་རེད། དགེ་བསྙེན། འོ་དགེ་བསྙེན་བྱས་དེ་འདྲ་རེད། ཡིན་ན་ཡང་ད་ཁོང་རྩ་བ་ཇོ་བོ་རྗེ་གི་ད་གདམས་པ་དེ་ཡོངས་སུ་རྫོགས་པ་ཕར་གནང་ས་དེ་གཅིག་ཀྱང་མ་ལུས་པ་ཕར་གནང་ས་འདྲ་བོ་དེ་སུ་ཆགས་བསྡད་པ་རེད་ཟེར་ན་འབྲོམ་སྟོན་པ་ཆགས་བསྡད་པ་རེད། དེ་འབྲོམ་སྟོན་པ་དེ་ཇོ་བོ་རྗེ་གི་ད་ཆོས་བརྒྱུད་འཛིན་མཁན་གྱི་ནང་ནས་ད་བླ་མའི་གཙོ་བོ་ག་ཟེར་སློབ་མའི་གཙོ་བོ་དེ་ཁོང་ཆགས་བསྡད་པ་རེད། ད་ཡིན་ན་ཡང་ཁོང་ག་ཟེར་དགོས་རེད། རྩ་བ་ཉིད་ནས་ཆེ་འདོད་འདྲ་བོ་ད་དེ་འདྲ་རྩ་ནས་མེད་བསྡད་པ་རེད་བ། ཕར་མཇལ་བ་འདྲ་ཅིག་ཡིན་པ་ཡིན་ན་གཅིག་གང་ཅིག་ཤེས་ཀྱི་མེད་བསྡད་མཁན་གྱི་ཨ་ཅོ། ནམ་རྒྱུན་ང་ཚོ་བོད་ལ་ཡིན་པ་ཡིན་ན་ཅ་ལག་འཁྱེར་བྱས་སོ་སོའི་ཅ་ལག་སོ་སོས་འཁྱེར་བྱས་ནས་ད་རྒྱུག་བསྡད་མཁན་ཨ་ཅོ་ཟེར་གྱི་འདུག་འོ་དེ་འདྲའི་འདྲ་བོ་ཅིག་ཡོད་ཡིན་པ་རེད། དེ་འདྲའི་ཡོད་པ་ཡིན་དུས་ཡིན་ན་ཡང་ད་གསུང་ཆོས་གནང་ཡོང་དུས་ཙམ་པ་ནི་རྩ་ནས་ཐོགས་པ་ཡོད་མ་རེད། འབྲོམ་སྟོན་པས་མར་བཀའ་ཆོས་གནང་ཡོང་དུས་ཐོགས་པ་རྩ་ནས་ཡོད་མ་རེད། ཚར་གཅིག་ད་ལྟ་ཕལ་ཆེར་དགེ་བཤེས་འཆད་ཁ་བའི་གི་ལོ་དགོན་པ་ཟེར་ཡ་དེ་ཡིན་པ་ཡོད། ད་ལྟ་བཀའ་གདམས་སྐུ་མཆེད་གསུམ་ཟེར་ནས་ཡོད་རེད་བ། ཁོང་རྣམ་པ་ཚོ་གི་ལོ་དགོན་པ་ཟེར་ས་དེ་ལ་ཡ་ཨ་ནི་འབྲོམ་སྟོན་པ་ལ་ཡ་འདི་གནང་ཡིན་པ་རེད། བཀའ་ཆོས་གནང་ག་ཕེབས་རོགས་གནང་ཟེར་ནས་གདན་འདྲེན་ཞུས་ཡིན་པ་རེད། ཨ་ནི་འགྲིག་གི་རེད་ཟེར་ནས་འབྲོམ་སྟོན་པ་ད་འདི་བཀའ་ཆོས་གནང་ག་ལ་ཆིབས་བསྒྱུར་གནང་བ་རེད། བཀའ་ཆོས་གནང་ག་ལ་ཕེབས་ཡོང་དུས་ཙམ་པ་ནི་ལམ་ཁ་ལ་རོགས་པ་ཞིག་ཐུག་པ་རེད། སྙིང་རྗེ། རོགས་པ་ཞིག་ཐུག་པ་རེད། རོགས་པ་སྔགས་པ་ཅིག་ཐུག་པ་རེད། རོགས་པ་སྔགས་པ་ཅིག་ཐུག་ཡིན་པ་རེད། ཨ་ནི་ག་པར་འགྲོ་ག་ཟེར་དུས་ནི་ང་ལོ་དགོན་པའི་ངོ་ཕྱོགས་ལ་ཡར་འགྲོ་མཁན་ཡིན་ཟེར་ནས་ཞུས་པ་རེད། ཨ་ནི་ད་དེ་འདྲ་ཡིན་ན་འགྲིག་གི་རེད། ཨ་ནི་ལམ་ཁ་ལམ་ཐག་རིང་པོ་ང་གཉིས་མཉམ་དུ་འགྲོ་ཟེར། མཉམ་དུ་ཕེབས་ཡིན་པ་རེད། ཨ་ནི་ད་དེ་དུས་དགུང་ལོ་དུ་མ་སོང་ན་འབྲོམ་སྟོན་པ་ཆུང་ང་བྱས། ཨ་ནི་སྔགས་པ་ལགས་ཏོག་ཙམ་དགུང་ལོ་ཡར་བགྲེས་སུ་ཡོད་ཡིན་པ་རེད། སྔགས་པས་ད་འགྲོ་གི་འགྲོ་གི་སྐད་ཆ་བཤད་ནས་འགྲོ་དུས། ཅ་ལག་དེ་ཚོ་ལྗིད་ཁོག་ཆེ་རུ་ཆེ་རུ་འགྲོ་གི་རེད་བ། ཅ་ལག་ལྗིད་ཁོག་ཆེ་རུ་ཆེ་རུ་འགྲོ་ཡོང་དུས་ཙམ་པ་ནི་ད་འབྲོམ་སྟོན་པ་ལ་ད་ཁྱོད་རྦད་དེ་ཞེ་དྲག་གཞོན་གི་འདུག་དར་མ་རེད་ཤག་ང་ཡར་ལོ་རྒས། ཅ་ལག་འཁྱེར་ཡ་ལ་དཀའ་ངལ་འདུག་ཨ་ནི་ཁྱོད་ངའི་གི་དོ་པོ་དེ་ཁྱོད་ཀྱིས་ཏོག་ཙམ་འཁྱེར་ཐུབ་ས་རེད་པས་ཟེར་བྱས་ནས་ལབ་ཡིན་པ་རེད། ཡིན་དང་ཡིན་ཟེར་ལབ་བྱས་ནས་འབྲོམ་སྟོན་པས་གི་ཁོ་རང་གི་ལྟོ་ཕད་སྒང་ལ་ཡ་ད་ལྟ་སྔགས་པའི་ལྟོ་ཕད་དེ་ཡར་སྣོན་པ་བརྒྱབ་དེ་འཁྱེར་ནས་ཕྱིན་ཡིན་པ་རེད། ཅ་ལག་དེ་འཁྱེར་རོགས་བྱས་ཡིན་པ་རེད། ཅ་ལག་དེ་འཁྱེར། ད་ལ་སྒང་ལ་ཡར་དགོན་པའི་གི་འདབས་ནས་ལ་སྒང་ལ་ཡར་འཛེག་དགོས་དུས་ཙམ་པ་ནི་བོད་ཧང་གོག་དེ་ཚོ་རྦད་དེ་ཀོ་བས་ཡར་བཏུམ་བརྒྱབ་བྱས་རྔུལ་ནག་རྒྱག་གི་ཡོད་ས་རེད་བ། རྔུལ་ནག་ཞེ་པོ་བརྒྱབ་ཡོང་དུས་ཙམ་པ་ནི་ཧང་གོག་དེ་མར་ཕུད་བྱས་ནས་ད་ཧང་གོག་དེ་ཁྱོད་འཁྱེར་རོགས་བྱེད་ད་ཟེར། ད་ངའི་ཧང་གོག་དེ་ང་རྐང་པ་ཚ་བ་ཚིག་ཡོང་གི་འདུག་ཧང་གོག་དེ་ཡང་ཁྱོད་ཡར་འཁྱེར་རོགས་བྱེད་ད་ཟེར་བྱས་བྱས་ནས་དེ་ཡང་འགྲིག་གི་རེད་ཟེར་ལབ་ནས་ཧམ་པའི་རྒྱུ་གྲོགས་གཉིས་དེ་ཚུར་བསྡམས་བྱས་ནས་འབྲོམ་སྟོན་པའི་གི་སྐེ་ལ་ཡར་མཆོད། རེད་བ། ད་ཡར་འཁྱེར་ནས་སྐད་ཆ་བཤད་ཀྱི་བཤད་ཀྱི་འཁྱེར་ནས་ཡར་ཕེབས་པ་རེད། དགོན་པའི་ཡར་འཁྲིས་འཁྲིས་ལ་ཡར་སླེབས་འོང་དུས་ཙམ་པ་ནས་དགོན་པའི་ད་ཅིག་འབྲོམ་སྟོན་པ་ཆིབས་བསྒྱུར་གནང་གི་ཡོད་པ་དེ་མཁྱེན་བྱས་ནས། གྲྭ་པ་ཡོངས་སུ་རྫོགས་པ་ལམ་ཁ་ལ་ཕར་དུང་རྒྱ་གླིང་དང་སེར་སྦྲེང་བསྒྲིགས་ནས་བསྡད་ཡོད་རེད། སེ་བང་འདྲེན་བསྡད་ཡོད་རེད། ཨ་ཁྱད་མཚར། སུ་ཕེབས་ཀྱི་ཡོད་པ་ཡིན་ན། སྐད་ཆ་དྲིས་པ་རེད་ད། མཁྱེན་སོང་། སྔགས་པ་ལ་སྐད་ཆ་དྲིས་ཡིན་པ་རེད། སྔགས་པས་ཀྱིས་ད་འབྲོམ་སྟོན་པ་ལ་སྐད་ཆ་དྲིས་པ་རེད། ཁོ་ཚོས་སེ་བང་ཞེ་པོ་བསྒྲིགས་བསྡད་ཤག་སུ་ཕེབས་ཀྱི་ཡོད་ཡིན་ན་ཟེར་ནས་སྐད་ཆ་དྲིས་པ་རེད། ད་ཡིན་རྒྱུ་ད་ང་ལ་ཡིན་པའི་ཁུལ་རེད་གསུངས་རེད། ཡིན་རྒྱུ་དེ་ང་ལ་ཡིན་པའི་ཁུལ་རེད་ཟེར་ལབ་དུས་ད་འདི་རྦད་བསམ་གྱིས་མི་ཁྱབ་པའི་ཆོས་གསུང་མཁན་གྱི་བླ་མ་འདི་ཁོང་ཡིན་པ་འདྲ། ད་ཡིན་ན་ངའི་རྩ་ནས་ད་རིང་ཧང་གོ་ཚོ་སྐེ་ལ་གཡོག་ཡག་པོ་རེད་མ་སོང་བསམ་བྱས་ཅ་ལག་གང་ག་གཡུག་བྱས་ནས་བྲོས་ཕྱིན་པ་རེད། མཁྱེན་སོང་། འོ་ད་ཁོང་གི་ཐུགས་ལ་ཡ་རྦད་དེ་ང་གཅིག་ཡིན་བསམ་བསམ་གྱི་བསམ་བློ་འདྲ་བོ་དེ་རྩ་བ་ཉིད་ནས་མེད་བསྡད་པ་དེ་འདྲ་ཅིག་ཡོད་རེད། བྱས་ཙང་བཀའ་གདམས་པའི་དམན་ས་གོང་མའི་གདན་ས་ཟེར་བྱས་ནས་གསུང་ཡ་དེ་དེ་འདྲ་རེད། སོ་སོའི་རྦད་དེ་ཞེ་པོ་ཡིན་བསམ་བསྡད་པ་ཡིན་པ་ཡིན་ན་མི་གིས་དེ་འདྲ་བསྐུལ་སོང་ན་ཁྱེད་ཁོ་རང་ལེན་གྱི་མ་རེད་པ། རེད་པ། དེ་འདྲས་ཀྱི་བསམ་བློ་མེད་བསྡད་པ་འདི་ད་ཅིག་བཀའ་གདམས་པའི་ཉམས་བཞེས་རེད། ལགས་སོ། ད་ངས་རྒྱས་པོ་ཞུ་ཡ་མེད། ཨོ་ཐུགས་རྗེ་གནང་། དང་བླངས་པ་རྣམ་ཚོ། དང་བླངས་པ་རྣམ་རྒྱལ་ཚོ་ཞལ་ལག་གྲ་སྒྲིག་གནང་རོགས་གནང་། དེ་རིང་རིན་པོ་ཆེ་ལ་གསོལ་འདེབས་ཞུས་པ་ནང་བཞིན། རིན་པོ་ཆེ་གིས་ད་ལྟ་བློ་སྦྱོང་ཚིག་བརྒྱད་མ་དང་ད་ལྟ་དགེ་བའི་བཤེས་གཉེན་རྣམ་པ་ཚོ་དཔང་པོའི་ཚུལ་དུ་བཞུགས། མི་མང་རྣམ་པ་ཚོ་དཔེ་ཡག་པོ་གསན་ཞུ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ང་ཚོ་ཡར་རྒྱས་ལ་མཐའ་ཡོད་མ་རེད། དེ་རིང་འཇམ་ཐིང་ཐིང་སང་ཉིན་དེ་སྐད་བརྒྱབ་ན་འགྲིག་གི་རེད་བསམ་ན་དེའི་དགོངས་པ་མ་བཞེས། མུ་མཐུད་ནས་ང་ཚོ་དྲི་བ་བཏང་མཁན་མང་རུ་མང་རུ་འགྲོ། དེ་རིང་ད་དུས་ཚོད་མེད་དང་གསུམ་མ་གཏོགས་མི་འདུག་ཕྱག་བརྐྱང་ཡང་མང་པོ་ཞིག་འདུག་ལག་པ་ནང་ནས་བཀྱག་གི་ཡོད་ན་ག་རེ་བྱས་ན་ཧ་གོ་མི་